ཤིས་དཔལ་གྱིས་ལྗོངས་བཞིར་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜ་ལ་ཀ་ནི་ཡ་ཏ་ཡ་ཨེ་མེ། འོ་ལགས་སོ། ད་ང་ཚོ་དེ་ངས་འདི་ནས་མར་ཚིགས་བཅད་ཁ་ཤས་ཤིག་ཕར་བྲིས་ནས་རྣམ་པ་ཚོ་ལ་དེ་ད་ལྟ་དེ་འདི་ནང་ལ་ཕུལ་དགོས། རྣམ་པ་ཚོ་མ་ཞུ་བ་ནི་ཚིགས་བཅད་མང་ཆེ་བ་ད་གོ་ཚར་བ་རེད། དེ་རིང་གི་ཞུ་ཡས་དེ་གཙོ་བོ་དེ་ཨ་ནི་ང་རང་ཚོ་ད་ད་གིན་ཞུས་པ་ནང་བཞིན་ང་རང་ཚོ་ཚང་མ་སྐྱིད་པོ་དགོས་ཀྱི་ཡོད་རེད། ཨ་ནི་སྡུག་པོ་མ་དགོས་མཁན་ཤ་སྟག་རེད་པ། ཨ་ནི་སྡུག་པོ་དགོས་ཀྱི་མེད་པ་ཡིན་ན་ཨ་ནི་སྡུག་པོ་ཡོང་ཡས་ཀྱི་དཀའ་ངལ་ཡོང་ཡས་ཀྱི་ད་རྒྱུ་གཙོ་བོ་དེ་མེད་པ་བཟོ་དགོས་ཀྱི་ཡོད་པ་ཡིན་ད་སྡུག་བསྔལ་གྱི་རྩ་བ། དཀའ་ངལ་ཡོང་ས་ཡི་ད་རྩ་བ་ངོ་མ་དེ་ག་འདྲས་ཡིན་པ། འོ་འདི་ངོས་འཛིན་བྱས། ད་ངོས་འཛིན་ད་ཧག་ད་གོ་གི་རེད། ད་འདིའི་ཐོག་ལ་ང་རང་ཚོ་ཉུང་དུ་ག་འདྲས་བཏང་ཡ་རེད། འདི་གི་ཁ་གཏད་ག་འདྲས་བཏང་དགོས་ཀྱི་རེད། རེད་བ། འདི་ཁ་གཏད་བཏང་ཡ་ལ་བསམ་བློ་ག་རེ་བཏང་དགོས་ཀྱི་རེད། རེད་བ། བསམ་བློ་བཏང་ནས་ཁ་གཏད་བཏང་དགོས་རེད་མ་གཏོགས་ཨ་ནི་འཛིང་ནས་ཁ་གཏད་བཏང་ཐུབ་ཡ་ཡོད་མ་རེད། རེད་བ། མེད་པ་བཟོ་ཐུབ་ཡ་ཁོ་ར་ཡོད་མ་རེད་བ། འོ་འདི་རེད། དེ་ཡིན་ཙང་དེ་རིང་གི་ད་ང་རང་ཚོ་ད་གིན་ཞུས་པ་ནང་བཞིན་དེ་རིང་གི་ད་དུས་ཆེན་གཙོ་བོ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་ཀྱི་ཕུང་པོ་84000་གསུངས་པའི་ནང་ནས་ཆོས་ཀྱི་ཕུང་པོ་84000་དེ་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བ་ནང་བཞིན་ད་ཆོས་ཀྱི་འཁོར་ལོ་རིམ་པ་གསུམ་ནང་ལ་གསུངས་ཡོད་རེད། ཨ་ནི་རིམ་པ་གསུམ་གྱི་ནང་ནས་དང་པོ་དེ་ད་བཀའ་དང་པོ་བདེན་བཞིའི་ཆོས་འཁོར། གནས་མཆོག་ཝཱ་ར་ཎ་སི་ལ་ད་གསུངས་བཞག་པའི་གི་ཆོས་དེ་ཆགས་བསྡད་ཡོད་རེད། རེད་བ། ཨ་ནི་ཆོས་གཉིས་པ་དེ་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་བྱ་རྒོད་ཕུང་པོ་རི་ལ། རེད་བ། ད་འདི་གི་སྡོམ་ཞུ་ན་ཡང་རེད། འདི་གི་ལན་ཞུ་ན་ཡང་རེད། ཨ་ནི་བཀའ་ཐ་མ་ལེགས་བཤད་ཆོས་འཁོར་དེ་ཨ་ནི་ཡུལ་ཡངས་པ་ཅན་དུ་འོ་དེ་འདྲས་ཅིག་གསུངས་པ་རེད། རེད་བ། འདི་བཀའ་ཐ་མ་ལེགས་བཤད་ཆོས་འཁོར་ཆོས་གསུམ་པ་འདི་གསུང་དགོས་ཡོད་རྒྱུ་མཚན་དེ་གཙོ་བོ་འདི་ག་བ་ཐུག་ཡོད་རེད་ཞུ་བ་ཡིན་པ་ཡིན་ན། ཡུལ་ཝཱ་ར་ཎ་སི་ལ་སངས་རྒྱས་བཅོམ་ལྡན་འདས་གསུངས་པའི་སྐབས་ལ་ཨ་ནི་བདེན་པ་བཞི་ལ་སོགས་པ་ད་ཚང་མ་ག་རེ་ཟེར་ན་རང་གི་མཚན་ཉིད་ཀྱིས་གྲུབ་པ་རང་ངོས་ནས་གྲུབ་ཡོད་རེད་གསུངས་ཡོད་རེད། རེད་བ། གཟུགས་ལ་སོགས་པའི་ཆོས་ཐམས་ཅད་ད་གཟུགས་སྒྲ་དྲི་རོ་རེག་བྱ་ད་དེ་ནས་མར་ཚང་མ་ད་རྣམ་མཁྱེན་བར་དུ་ཚང་མ་རང་གི་ངོས་ནས་གྲུབ་ཡོད་རེད་ཅིག་གསུངས་རེད། རེད་བ། འདི་གསུང་དགོས་ཡའི་རྒྱུ་མཚན་དེ་ཉན་མཁན་གྱི་ད་སློབ་མ་རེད་བ། གདུལ་བྱ་འདི་ལ་འདི་འདྲའི་ཅིག་གི་ད་ཉན་འདོད་བསམ་བློ་ཡོད་རེད། དེ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གདུལ་བྱའི་གི་བསམ་བློ་ལ་བསྟུན་ནས་ད་བདེན་པ་བཞི་ད་གཟུགས་ལ་སོགས་པའི་ཆོས་ཞུ་ན་ཡང་རེད། བདེན་པ་ལ་སོགས་པའི་ཆོས་ཐམས་ཅད་རང་གི་ངོས་ནས་གྲུབ་རེད་ཟེར་ནས་གསུངས་བཞག་ཡོད་རེད། མཁྱེན་སོང་ངས། དེ་ནས་གཉིས་པ་འདི་ལ་ཨ་ནི་བྱ་རྒོད་ཕུང་པོ་རི་ལ་ཡང་གཟུགས་ལ་སོགས་པའི་ཆོས་ཐམས་ཅད་རང་གི་ངོས་ནས་གྲུབ་ཡོད་མ་རེད་གསུངས་ཡོད་རེད། འདུག་ལྟ་དུས་གསུང་མཁན་གཅིག་རེད། རེད་བ། དེ་ནས་ཅིག་གསུངས་པའི་སྐབས་ལ་ཨ་ནི་དུས་དང་པོ་དེ་ལ་གཟུགས་ལ་སོགས་པའི་ཆོས་ཐམས་ཅད་རང་གི་ངོས་ནས་གྲུབ་གསུང་གི་འདུག་རེད་བ། དེ་ནས་དུས་གཉིས་པ་དེ་ལ་ཡང་གསུང་མཁན་གྱི་གང་ཟག་སྟོན་པ་སངས་རྒྱས་བཅོམ་ལྡན་འདས་རང་རེད། ཨ་ནི་ཡང་གཟུགས་ལ་སོགས་པའི་ཆོས་ཐམས་ཅད་རང་གི་ངོས་ནས་མ་གྲུབ་གསུང་གི་འདུག་དེ་ནས་ཡང་དོགས་འདྲི་ཞུས་པ་རེད། དོགས་འདྲི་ཞུ་མཁན་དེ་དཔེ་ཅན་འཕགས་པ་བྱམས་པ་རེད་བ། འཕགས་པ་བྱམས་པ་གི་ཡིན་པ་ཡོད་རེད་བ། འཕགས་པ་བྱམས་པ་གིས་ད་ངས་ནོར་མེད་པ་ཡིན་ན་དེ་འཕགས་པ་བྱམས་པ་གིས་ད་སངས་རྒྱས་བཅོམ་ལྡན་འདས་ཁྱེད་ཀྱིས་ད་སྐུ་ཚབ་བྱས་ནས་ཞུ་དགོས་པ་རེད། ཨ་ནི་ཡུལ་ཝཱ་ར་ཎ་སི་ལ་ནི་ཆོས་ཐམས་ཅད་རང་གི་ངོས་ནས་གྲུབ་གསུང་གི་འདུག་ཨ་ནི་ཡང་བྱ་རྒོད་ཕུང་པོ་རི་ལ་ནི་རང་གི་ངོས་ནས་མ་གྲུབ་གསུང་གི་འདུག་ད་ང་ཚོ་ཚང་མ་མགོ་འཐོམ་གི་འདུག་ག་འདྲ་ཡིན་ན། ཨ་ནི་ཁྱེད་རང་གིས་གསུངས་པའི་གསུང་འདི་ལ་འགལ་འདུ་ནི་ཡོད་མ་རེད། དགག་བྱ་དང་དགོས་པ་ཏན་ཏན་ཡོད་རེད་ཟེར་ནས་ཡང་བཀའ་འདྲི་ཞུས་པའི་གི་ལན་དེ་ལ། ཨ་ནི་བཀའ་ཐ་མ་ལེགས་བཤད་ཆོས་འཁོར། ངས་ཡུལ་ཝཱ་ར་ཎ་སི་ལ་དུས་དང་པོ་འདི་འདྲ་རེད་ཟེར་རང་གི་ངོས་ནས་གྲུབ་པ་རེད་གསུང་དགོས་ཡོད་རྒྱུ་མཚན་དེ་གནད་འགག་འདི་ལ་ཐུག་ཡོད་རེད། རེད་བ། ཨ་ནི་བྱ་རྒོད་ཕུང་པོ་རི་ལ་ཨ་ནི་ཤེས་རབ་སྙིང་པོ་གསུངས་པའི་སྐབས་ལ་རང་གི་ངོས་ནས་གྲུབ་ཡོད་མ་རེད་གསུང་ཡ་དེ་གནད་འགག་འདི་ལ་ཐུག་ཡོད་རེད་ཟེར་ནས་འདི་ལན་གྱི་སྡོམ་དེ་ལ་ཨ་ནི་ཆོས་འཁོར་གསུམ་པ་འདི་སླེབས་པ་རེད། མཁྱེན་སོང་རྣམ་པ་ཚོ། བཀའ་ཐ་མ་ལེགས་བཤད་ཆོས་འཁོར། རྗེས་མ་རྣམ་པ་ཚོ་ གནས་སྐོར་མང་པོ་ཞེ་པོ་ཕེབས་ཀྱི་ཡོད་རེད། གནས་སྐོར་འདི་ད་ག་སེ་ང་རང་ཚོ་ད་ཅིག་ང་བར་ཆད་སེལ་དགོས་ཀྱི་འདུག་ད་ལོ་ང་ག་རེ་ཟ་བཀག་ཡིན་རེད་བ། ལོ་25གི་བཀག་ཡིན། ལོ་37གྱི་བཀག་ཡིན། ཨ་ནི་13བྱས་པའི་བཀག་རེད་ཟེར་ནས་ད་འདི་བཀག་སེལ་དང་ད་ང་མགོ་ཞེ་པོ་ན་གི་འདུག་ད་སྡིག་པ་བཤགས་དགོས་ཀྱི་འདུག་པུས་མོ་ཞེ་པོ་ན་གི་འདུག་རྒྱབ་ཞེ་པོ་ན་གི་འདུག་ལབ་ནས་ཡི་གེ་ད་མཆོད་རྟེན་དང་བྲག་ཕུག་དེ་འདྲ་ལ་ཕར་མགོ་དང་པུས་མོ་དེ་ཚོ་ཕར་བརྡར་མ་བསྡད་པ་བྱས་འདི་གིས་ཕན་གྱི་མ་རེད། རེད་བ། འདི་གིས་ཕན་གྱི་གལ་སྲིད་ཕན་པའི་དབང་དུ་བཏང་པ་ཡིན་པ་ཡིན་ན་ཡང་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ཉིད་ཉི་མ་གཅིག་ཐང་པོ་ཡོད་པ་ཡིན་ན་ཡང་རེད། ན་བསྡད་པ་ཡིན་པ་ཡིན་ན་ཡང་རེད། ཉི་མ་གཅིག་ཁོ་མེད་པ་བཏང་འགྲོ་ཡ་རེད་བ། སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་འདིར་ཕེབས་པ་འདི་ཟག་བཅས་ཉེར་ལེན་གྱི་ཕུང་པོ་དྲག་སྐྱེད་ཡོང་ཡའི་དོན་དག་ལ་མ་རེད་བ། གཙོ་བོ་འདི་ཟག་བཅས་ཉེར་ལེན་གྱི་ཕུང་པོ་བརྟེན་ས་གི་ལེན་ཕུང་པོ་བརྟེན་ས་གི་སེམས་དེ་ཨ་ནི་ཞི་བདེ་བསྐྲུན་ཡས་ཀྱི་ཆེད་དུ་ཆོས་གསུངས་པ་རེད་མ་གཏོགས་ཨ་ནི་ང་རང་ཚོ་ཕུང་པོ་དེ་ཉིད་སྐྱིད་པོ་ཡོང་ཡའི་དོན་དག་ལ་ཆོས་གསུངས་ཡོད་མ་རེད། ཕུང་པོ་དེ་ཉིད་ད་གཟུགས་པོ་དེ་ཉིད་ཨ་ནི་སྐྱིད་པོ་ཡོང་ཡའི་དོན་དག་ལ་ཆོས་ད་གསུངས་རེད་ཟེར། ད་བསམ་དགོངས་པ་བཞེས་པ་ཡིན་པ་ཡིན་ན་ཕུང་པོ་སྐྱིད་པོ་གཟུགས་པོ་སྐྱིད་པོ་ཡོང་ཡའི་དོན་དག་ལ་ཆོས་གསུང་དགོས་ཡ་ཡོད་མ་རེད། རེད་བ། འཛམ་བུ་གླིང་ལ་ཨ་ནི་ཅིག་དུས་འགྱུར་གྱི་བདག་པོ་རེད་བ། རྒྱུ་ཆེན་མང་པོ་ཞེ་པོ་ཡོད་རེད། ཨ་ནི་ཁོ་རང་ཚོ་སྐྱིད་པོ་ཡོང་དགོས་པ་ལས་ཁོ་རང་ཚོ་སྐྱིད་པོ་མི་འདུག་ཟེར་ནས་གསུང་བསྡད་ཀྱི་ཡོད་རེད་བ་ད། འོ་འདི་རེད། དེ་ཡིན་ཙང་ང་རང་ཚོ་ཅིག་ཡུལ་དང་ག་རེ་ཟ་ཡུལ་ཝཱ་ར་ཎ་སི་ལ་ཆོས་འཁོར་དང་པོ་གསུང་དགོས་པས། དེ་ནས་ཡུལ་ད་ལྟ་བྱ་རྒོད་ཕུང་པོ་རི་ལ་ཨ་ནི་ཆོས་འཁོར་གཉིས་པ་ཤེས་རབ་སྙིང་པོ་གསུང་དགོས་པས། ཨ་ནི་ཡུལ་ཅིག་ཡངས་པ་ཅན་དུ་ཨ་ནི་བཀའ་ཐ་མ་ལེགས་བཤད་ཆོས་འཁོར་གསུང་དགོས་པའི་གནད་དོན་འདི་འོ་འདི་འདྲ་ལ་བརྟེན་ནས་གསུངས་པ་རེད། ད་དེ་རིང་གི་དུས་ཚོད་འདི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཡུལ་ཝཱ་ར་ཎ་སི་ལ་ཆོས་འཁོར་དང་པོ། ད་ཆོས་འཁོར་དང་པོ་ཞུ་ཡས་དེ་བཀའ་དང་པོ་བདེན་བཞིའི་ཆོས་འཁོར་གསུངས་པའི་དུས་ཚོད་ཡིན་དང་། སྤྱི་ཡོངས་ཀྱི་ད་རོབ་རོབ་ཅིག་ཞུས་པ་ཡིན་པ་ཡིན་ན་ང་རང་ཚོ་དཔེ་ཆ་ནང་ལ་འདི་འདྲས་ཅིག་གསུངས་ཡོད་རེད། ཨ་ནི་བདེན་པ་བཞི་ལན་གསུམ་དུ་བཟླས་ཤིང་རྣམ་པ་12སུ་བསྐོར་ཟེར་ནས་གསུངས་ཡོད་རེད། བདེན་པ་གསུམ་པོ་བདེན་པ་བཞི་པོ་འདི་ལན་གསུམ་དུ་བཟླས་ཤིང་རྣམ་པ་12སུ་བསྐོར་གསུངས་ཡོད་རེད། ད་ལན་གསུམ་དུ་བཟླས་ཤིང་རྣམ་པ་12སུ་བསྐོར་གསུངས་ཡོད་འདི་ག་འདྲས་རེད་ཟེར་ན། ད་ག་རང་ཚིག་རང་གསུངས་བཞག་ཡོད་རེད། གསུངས་ས་འདི་གི་གདུལ་བྱ་གཙོ་བོ་འདི་སློབ་མ་གཙོ་བོ་འདི་ལ་ཆེད་དུ་བྱ་བའི་གདུལ་བྱ་གསུང་དགོས་རེད། ཆེད་དུ་བྱ་བའི་གདུལ་བྱ་དང་གདུལ་བྱ་གཉིས་ལ་ཁྱད་པར་བཞག་དགོས་ཀྱི་རེད། ཆེད་དུ་བྱ་བའི་གདུལ་བྱ་གསུང་མཁན་དེ་གཙོ་བོ་ཡ་གསུང་ས་གི་སློབ་མ་གཙོ་བོ་དེ་ལ་ཆེད་དུ་བྱ་བའི་གདུལ་བྱ། དཔེར་ན་རྒྱལ་བ་རིན་པོ་ཆེ་ལ་གསུང་ཆོས་ཅིག་ཞུས་པ་ཡིན་པ་ཡིན་ན། གསུང་ཆོས་ཞུ་མཁན་གྱི་ཚོགས་པ་ཡིན་ན་ཡང་སྐྱིད་སྡུག་ཡིན་ན་ཡང་རེད། སྒེར་ཡིན་པ་ཡིན་ན་འདི་སློབ་མ་གཙོ་བོ་ཆགས་པ་རེད། ཆེད་དུ་མངགས་ནས་གསུང་ས་དེ། འདི་ཞོར་ལ་གསུང་ཆོས་ཞུ་མཁན་དེ་ཚོ་གདུལ་བྱ་ཆགས་པ་རེད། མཁྱེན་སོང་ངས། འོ་འདི་རེད། ཆེད་དུ་བྱ་བའི་གདུལ་བྱ་དེ་ལ་ཨ་ནི་ང་ཚོ་འཁོར་ལྔ་སྡེ་བཟང་པོ་ཡུལ་ཝཱ་ར་ཎ་སི་ན་མཆོད་རྟེན་ད་ལྟ་ཡི་གེ་རིང་བསྲེལ་མཇལ་ས་གི་ད་ལྟ་གཡས་ཕྱོགས་ལ། འདི་འདུག་ད་ལྟ་འཁོར་ལྔ་སྡེ་བཟང་པོ་སངས་རྒྱས་བཅོམ་ལྡན་འདས་མར་ཞལ་ལོག་ཨ་ནི་འཁོར་ལྔ་སྡེ་བཟང་པོ་ཡར་ཞལ་ལོག་ནས་གསུང་ཆོས་ཞུས་ནས་བཞུགས་འདུག་བ། འདི་ལ་ཡང་ཅིག་གོ་རིམ་རྒན་གཞོན་བར་གསུམ་ཡོད་རེད། རེད་བ། དེ་ནས་ཡར་ཞལ་ལོག་བཞག་པ་འདི་དང་པོ་འདི་ཀུན་ཤེས་ཀོའུ་ནི་འདི་ནས་རེད། རྒན་ཤོས་འདི་རེད། ཀུན་ཤེས་ཀོའུ་ནི་འདི་ནས། རེད་བ། ཨ་ནི་རྟ་ཐུལ་རླངས་པ་མི་ཕྱེད་བཟང་ལྡན། འོ་འདི་འདྲ་ཞིག་རེད། རྣམ་པ་ཚོ་མཁྱེན་སོང་ངས། འོ་འདི་ལ་འཁོར་ལྔ་སྡེ་བཟང་པོ་གསུང་གི་རེད། འཁོར་ལྔ་སྡེ་བཟང་པོ། འོ་གཙོ་བོ་གསུང་ས་འདི་ཁོ་རང་ཚོ་ལ་གསུངས་པ་རེད། གསུང་ས་འདི་གཙོ་བོ་གསུངས་པ་རེད། འདི་ཡོད་འདི་ད་ཆོས་ཞུ་མཁན་མང་པོ་ཞེ་པོ་ཡོད་རེད་གསུངས་རེད་ད། རེད་བ། འོ་འདིའི་སྐབས་ལ་ག་རེ་གསུངས་ཡོད་རེད་ཞུས་པ་ཡིན་པ་ཡིན་ན་ཆོས་དང་པོ་སྐད་གཞན་དག་གང་གསུངས་ཡོད་མ་རེད། གཏོར་མ་ཡང་བཞེངས་ཡོད་མ་རེད། དབང་ཡང་གནང་ཡོད་མ་རེད། རེད་བ། རྔ་བརྡུངས་ཡོད་མ་རེད། སྦུག་བརྡུངས་ཡོད་མ་རེད། སྐད་བརྡུངས་ཡོད་མ་རེད། ག་རེ་གསུངས་པ་རེད་ཞུས་པ་ཡིན་ན། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་ནས་གསུངས་བཞག་པ་རེད། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། ཨ་ནི་གཉིས་པ་དེ་ལ་འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། རེད་བ། ཨ་ནི་གསུམ་པ་དེ་ལ་འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཟེར་ནས་འོ་དེ་འདྲས་ཅིག་གསུངས་བཞག་ཡོད་རེད་ད། འོ་འདི་ལ་བདེན་པ་བཞི་གསུངས་རེད་ད། བདེན་པ་བཞི་གསུང་སྟངས་དེ། རྣམ་པ་ཚོ་མཁྱེན་སོང་ངས། བདེན་པ་བཞི། འདི་ནི་ད་ལྟ་དེ་མཉམ་དུ་ད་ཁ་ལབ་རྒྱབ་བསྡད་པ་ཡིན་ན་ཏག་ཏག་བདེ་པོ་ཟེར་མཁན་མི་འདུག་རྣམ་པ་ཚོ་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་ནས། འདི་གསུངས་གནང་དང་། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་གསུང་གི་ཡོད་རེད་ད། འདི་ནི་སྡུག་བསྔལ་འཕགས་པའི་བདེན་པ། འདི་ནི་ཀུན་འབྱུང་འཕགས་པའི་བདེན་པ། འདི་ནི་འགོག་པ་འཕགས་པའི་བདེན་པ། འདི་ནི་ལམ་འཕགས་པའི་བདེན་པའོ། རྣམ་པ་ཚོ་མཁྱེན་སོང་ངས། ད་འགྲིག་སོང་ཨ། ལན་གསུམ་འདི་ནས་འདི་ཐེངས་མ་གསུམ་གསུངས་པ་རེད། རེད་བ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ། དེ་བྱས། ད་འདི་ལ་གཉིས་པ་འདི་ལ་ག་རེ་གསུངས་ཡོད་རེད་ཟེར་ན། སྡུག་བསྔལ་ཤེས་པར་བྱ། ལན་གཉིས་པ་འདི་ལ། ད་གིན་ཕྱིན་སོང་བ། ལན་གསུམ་དུ་བཟླས་ཤིང་རྣམ་པ་12་སྐོར་གསུངས་ཡོད་རེད། འདི་རེད་ད། ད་གཉིས་པ་འདི་ལ་ལན་གཉིས་པ་འདི་ལ། འདི་ནི་ག་རེ་ཟ། སྡུག་བསྔལ་ཤེས་པར་བྱ། རེད་བ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ། འོ་འདི་ལན་གཉིས་པ་དེ་འདི་གསུངས་ཡོད་རེད། ད་བརྒྱད་ཆགས་སོང་ཨ། དེ་ནས་ལན་གསུམ་པ་དེ་ལ་སྡུག་བསྔལ་ཤེས་པར་བྱ། སླར་ཡང་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ། སླར་ཡང་སྤང་བར་བྱར་མེད། འགོག་པ་མངོན་དུ་བྱ། སླར་ཡང་མངོན་དུ་བྱར་མེད། རེད་བ། ལམ་བསྒོམ་པར་བྱ། སླར་ཡང་བསྒོམ་པར་བྱར་མེད། འོ་འདི་འདྲ་བྱས། དང་པོ་འདི་ལ་བཞི། གཉིས་པ་འདི་ལ་བཞི། གསུམ་པ་འདི་ལ་བཞི། དེ་ཡིན་ཙང་ལན་གསུམ་གསུངས་ནས་རྣམ་པ་12་སུ་སྐོར་གསུངས་ཡོད་རེད་ད། འདི་མ་གཏོགས་གསུངས་ཡོད་མ་རེད་ད། ད་འདི་ལ་དེ་ནས་གོ་བ་རྒྱབ་སྟངས་དང་འདི་དེ་ཚིག་དེ་ཉིད་ཐོས་མ་ཐག་ཏུ་ཁ་ཤས་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད། རེད་བ། ཁ་ཤས་དགྲ་བཅོམ་པའི་གོ་འཕང་ཐོབ་པའི་ལ་ད་རིམ་པ་ད་ཐ་མ་འདི་ལ་སླེབས་བསྡད་མཁན། ཁ་ཤས་རིམ་པ་གསུམ་པ་ལ་སླེབས་བསྡད་མཁན། ཁ་ཤས་རིམ་པ་ད་གཉིས་པ་ལ་སླེབས་བསྡད་མཁན། ཁ་ཤས་རིམ་པ་དང་པོ་ལ་སླེབས་བསྡད་མཁན། འོ་དེ་འདྲས་ཅིག་རེད། འཁོར་ལྔ་སྡེ་བཟང་པོ་འདི་གི་ཚིག་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པ། འདི་ནི་ལམ་འཕགས་པའི་བདེན་པའོ་ཅིག་གསུངས། ཨ་ནི་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་གསུངས། ཨ་ནི་སྡུག་བསྔལ་ཤེས་པར་བྱ། སླར་ཡང་ཤེས་པར་བྱར་མེད་ལ་སོགས་པ་འདི་འདྲ་གསུངས་པའི་སྐབས་ལ་ཨ་ནི་འདི་གི་བྱས་མ་ཐག་ཏུ་ཨ་ནི་ཀུན་ཤེས་ཀཽཎྜི་ནྱ་འདི་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད་གསུངས་ཡོད་རེད། གང་ཡིན་ཟེར་ན་སྔོན་གྱི་བག་ཆགས་བཟང་པོ་ཞེ་པོ་ཡོད་རེད་བ། བག་ཆགས་བཟང་པོ་དེ་ལ་ད་ང་ཚོ་ཞིང་ཁ་ནང་ལ་སོན་བཏབ་ནས་ད་དཔེར་ན་བདུན་ཕྲག་གཅིག་གཉིས་སོང་ཡོད་ན་ཆུ་མ་རག་དེ་འདི་མྱུ་གུ་ལྗང་གུ་དེ་ཡར་སྐྱེ་མ་ཐུབ་པ་ལྷག་བསྡད་ཀྱི་འདུག་བ། དེ་རིང་དགོང་དག་ཆུ་ཅིག་ཆར་པ་དེ་བབས་པ་དང་ལྗང་སེར་ཡར་སྐྱེ་ཡོང་གི་འདུག་བ། འོ་འདི་འདྲའི་བཟོ་འདྲ་རེད། དཔེ་བཞག་ན། སྔོན་གྱི་བག་ཆགས་བཟང་པོ་ཞེ་པོ་ཡོད་པ་བྱས། ཨ་ནི་ད་ལས་དང་སྨོན་ལམ་གྱི་ད་སྨོན་ལམ་དང་འབྲེལ་བའི་ད་བླ་མ་མ་འཕྲད་པ་ལྷག་བསྡད་པ། སངས་རྒྱས་བཅོམ་ལྡན་འདས་དེ་འདྲའི་སྐབས་ལ། དེ་ནས་ཆོས་གསུངས་པ་པོ་འདི་དེ་འདྲའི་ཅིག་གི་ད་སྟོན་པ་ཁྱད་པར་ཅན་གང་ཟག་ཁྱད་པར་ཅན་དེ་ནས་མཇལ། ཨ་ནི་བདེན་པ་བཞི་གི་ཆོས་ཀྱི་འཁོར་ལོ་བསྐོར་ཡོང་དུས་ཁ་ཤས་དགྲ་བཅོམ་པའི་གོ་འཕང་ཐོབ། ཁ་ཤས་ཨ་ནི་ད་ང་ཚོ་ད་འདི་གསུང་དགོས་རེད། སྒོམ་ལམ་ཐོབ། ཁ་ཤས་མཐོང་ལམ་ཐོབ། ཁ་ཤས་འོ་དེ་འདྲས་བྱས་ནས་ཁ་ཤས་སྦྱོར་ལམ་ཐོབ། ཁ་ཤས་ཨ་ནི་ཚོགས་ལམ་ཐོབ། འོ་དེ་འདྲས་ཅིག་ཐོབ་བསྡད་རེད་གསུངས་རེད། ད་ང་ཚོ་བདེན་པ་བཞི་གི་ཆོས་ཀྱི་འཁོར་ལོ་བསྐོར་སྟངས་དེ་ལས་རེད། རེད་བ། ད་དེའི་ནང་ནས་ང་ཚོ་ད་འགྲེལ་བཤད། ད་ཡང་འདི་འགྲེལ་བཤད་འདི་ཡང་ངས་ཉམས་མྱོང་གི་ཐོག་ནས་བཤད་དགོས་པ་མ་རེད། ད་ཚིག་ནང་དཔེ་ཆ་ནང་ལ་གང་ཡོད་པ་འདི་ཞུ་དགོས་པ་རེད། ང་ལ་ཉམས་མྱོང་ཡོད་མ་རེད། ཉམས་ལེན་ཡོད་མ་རེད། རེད་བ། ངས་གང་ལྟར་གཙོ་བོ་འདི་དཔེ་ཆ་ནང་ལ་ཡོད་རེད། འདི་ང་རང་ཚོ་ལ་འགྲེལ་བཤད་རྒྱག་མཁན་འདི་ད་ཅིག་བླ་མའི་རིས་མེད་ཀྱི་ཐོག་ནས་ཨ་ནི་གདན་ས་འདི་ལ་ད་ཉིན་མཚན་དུས་དྲུག་ཏུ་ཨ་ནི་དཔེ་ཁྲིད་སྐྱོན་མཁན་གྱི་ད་བླ་མ་དགེ་བའི་བཤེས་གཉེན་རྣམ་པ་ཚོ་གིས་འགྲེལ་བཤད་བརྒྱབ་པ་དེ་ཉིད་དེ་རྣམ་པ་ཚོ་ལ་ད་མ་ག་རེ་ཟེར་བ་རེད། ད་ང་འདི་རེད། ཡི་གེ་སྐྱེལ་མཁན་སུ་རེད། ཡི་གེ་སྐྱེལ་མཁན་རེད་བ། ཡི་གེ་སྐྱེལ་མཁན་པོ་སི་མེན་རེད་བ། འོ་འདི་རེད་རེད་བ། འོ་ཁོང་རྣམ་པ་ཚོ་འགྲེལ་བཤད་རྒྱབ་སྟངས་འདི་འདྲས་གསུང་དགོས་རེད། ད་བདེན་པ་བཞི་འདི་འདྲས་གསུངས་ཡོད་པ་ཡིན་ན། བདེན་པ་བཞི་པོ་འདི་ག་རེ་བྱས་ནས་དང་པོ་ཆོས་གང་ཡང་མ་གསུངས་སྔོན་ན་དང་པོ་ཁོ་ར་ག་རེ་བྱས་ནས་བདེན་པ་བཞི་པོ་གསུངས་པ་རེད། དེའི་ནང་ནས་བདེན་པ་བཞི་གི་ནང་ནས་དང་པོ་ཁོ་ར་འདི་སྡུག་བསྔལ་བདེན་པ་རེད་ཟེར་ནས་ག་རེ་བྱས་ནས་གསུངས་པ་རེད་གསུངས་པ་རེད། ད་དྲི་བ་གཅིག་སླེབས་ཀྱི་རེད་བ། གསུང་དགོས་ཡ་འདི་ང་རང་ཚོ་གི་འཛམ་བུ་གླིང་གི་སེམས་ཅན་སུ་འདྲ་ཞིག་ཡིན་པ་ཡིན་ན། མི་ཡིན་ན་ཡང་རེད། ག་རེ་ཡིན་ན་སྲོག་ཡོད་ཕྱིན་ཆད་ལ་ཚང་མ་སྡུག་བསྔལ་མི་སྡུག་མཁན་རྐྱང་རྐྱང་རེད་གསུངས་རེད། ད་དཀའ་ངལ་མ་དགོས་མཁན་རྐྱང་རྐྱང་རེད་བ། ད་དཀའ་ངལ་དགོས་མཁན་སུ་གཅིག་ཡོད་མ་རེད་བ། ད་དེ་རིང་ང་རང་ཚོ་དེ་ག་རེ་ཞུ་དགོས་རེད། ད་སྐྱེ་བ་སྔོན་མ་ནས་བསོད་ནམས་ཞུ་ན་ཡང་རེད། ཨ་ནི་ལས་མེད་ཤུ་མེད་རེད་རེད་བ། ད་ང་རང་ཚོ་དེ་ཅིག་འཕྲུལ་ཆས་ཀྱི་ད་མི་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་དེ་དེ་རིང་ཆོས་འཁོར་དུས་ཆེན་ཉིན་མོ་རང་ལ་བགྲོ་གླེང་ཅིག་ཞུ་ཡས་རག་པ་འདི་ཞོལ་གཅིག་ནས་ང་ཚོ་ལས་མེད་ལྟོ་མེད་བཟོ་འདྲ་རེད། ཞོལ་གཅིག་ནས་ནི་བསོད་ནམས་ཅིག་བསགས་ཡོད་རེད་བ། ཁ་ཤས་ད་གཞུག་གུ་ནས་ཕྱག་ལས་ཕེབས་བསྡད་ཡོད་རེད། མ་འགྲོ་ན་ནི་འགྲིག་གི་ཡོད་མ་རེད། རེད་བ། རེད་མ་རེད། འདི་ཚོ་ཚང་མ་ཕན་ངེས་དུ་དེ་ང་རང་ཚོ་བགྲོ་གླེང་ཞུ་མཁན་ཡིན་ན་ཡང་རེད། ཁ་འདོན་དགེ་སྦྱོར་དང་སོ་སོ་སོ་ནང་སོ་སོ་ལ་ཁ་འདོན་དགེ་སྦྱོར་བྱེད་མཁན་ཡིན་པ་ཡིན་ན་ཡང་རེད། གཞུག་གུ་ནས་ལས་ཀ་བྱེད་མཁན་ཡིན་པ་ཡིན་ན་རེད། ག་རེ་བྱེད་མཁན་ཚང་མ་དཀའ་ངལ་མི་དགོས་མཁན་རྐྱང་རྐྱང་རེད་བ་ད། དེ་ཡིན་ཙང་དཀའ་ངལ་མི་དགོས་མཁན་ཤ་སྟག་རེད་དེ། དཀའ་ངལ་འདི་དཀའ་ངལ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་མ་རེད། ངོ་འཕྲོད་ཀྱི་ཡོད་མ་རེད། དེ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་འདི་དཀའ་ངལ་རེད་ད་ཟེར་ནས་ངོ་སྤྲོད་ཀྱི་དོན་དག་ལ་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་གསུང་གི་ཡོད་ས་རེད་བ། རེད་བ། ཉེན་ཁ་འདི་སྔོན་ལ་སྟོན་ཡོང་གི་འདུག་བ། འདི་ཉེན་ཁ་ཆེན་པོ་རེད་ད་ཟེར་ནས་ལབ་ཡོང་དུས། ལམ་ཁ་འདི་དཔེ་ཞེ་དྲག་ཚ་པོ་ཡོད་རེད་ལབ་ཡོང་དུས། ཨ་ནི་ལམ་ཁ་འཁྲིས་ལ་སླེབས་ཡོང་དུས་ཨ་ནི་ཚང་མ་གཟབ་གཟབ་ར་བྱེད་ཡོང་གི་རེད་བ། དེ་ནང་བཞིན་འདི་སྡུག་བསྔལ་བདེན་པ་རེད་ལ། འདི་ང་རང་ཚོ་ལ་དཀའ་ངལ་སྤྲད་ད་རེད་ད་ཟེར་ནས། དཀའ་ངལ་སྤྲད་མཁན་དེ་རེད་ད་ཟེར་ནས་ལབ་པ་འགྲེལ་བཤད་བརྒྱབ་པ་ཡིན་པ་ཡིན་ན། དཀའ་ངལ་སྤྲད་མཁན་དེ་ག་འདི་རེད་འདུག་ཟེར་ནས་རྩད་གཅོད་བྱེད་ཡོང་གི་རེད། གཟབ་གཟབ་བྱེད་ཀྱི་རེད་བ་གསུངས་པ་རེད། འོ་དེ་ཡིན་ཙང་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། དེ་ནས་གཉིས་པ་དེ་ལ་འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཟེར་ནས། ད་འདི་དཀའ་ངལ་སྤྲད་ས་ཀྱི་རྒྱུ་འདི་རེད་ད་ཟེར་ནས་ད་ངོ་སྤྲོད་གནང་གི་འདུག་བ། དཀའ་ངལ་འདི་ད་ག་ས་གནམ་ནས་ཟགས་པ་མ་རེད། དཀའ་ངལ་འདི་མི་རྟག་པ་ཡིན་ཙང་། འབྲས་བུ་ཡིན་ཙང་། ཨ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་དགོས་རེད་མ་གཏོགས། འབྲས་བུ་ཡིན་ཕྱིན་ཆད་ལ་རྒྱུ་དང་རྐྱེན་ལ་ཨ་ནི་མ་བརྟེན་པའི་དཀའ་ངལ་ག་རེ་ཟ། འབྲས་བུ་འདི་ཡོད་མ་རེད་གསུངས། ཨ་ནི་འདི་གི་ད་འབྲས་བུ་འདི་རྒྱུ་དང་རྐྱེན་ལ་བརྟེན་ཡོད་པ་ཡིན་པ་ཡིན་ན། ཨ་ནི་དེའི་རྒྱུ་དང་རྐྱེན་འདི་ག་རེ་རེད་ཟེར་ན། ཨ་ནི་འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་གསུངས་པ་རེད། དེ་ཡིན་ཙང་སྡུག་བསྔལ་དང་སྡུག་བསྔལ་ཡོང་ས་ཀྱི་རྩ་བ་འདི་སྔོན་ལ་ངོ་སྤྲོད་བྱེད། རེད་བ། འདི་བྱེད། ད་འདི་ཚོ་འཛམ་བུ་གླིང་སྤྱི་ཡོངས་ཀྱི་ནང་པ་ཡིན་ན་རེད། མ་ཡིན་པ་ཡིན་ན་ཚང་མ་གིས་ད་ང་ཚོ་ཁས་ལེན་བྱེད་ཐུབ་ཡས་དེ་རེད། རེད་བ། འདི་སུ་གཅིག་གིས་མ་རེད་ཟེར་ནས་གསུང་ཐུབ་ཀྱི་ཡོད་མ་རེད། འོ་འདི་རེད། ད་གཉིས་པ་དེ་ལ་དེ་ནས་འདི་ནི་འགོག་པ་འཕགས་པའི་བདེན་པའོ་གསུངས་རེད་ད། ད་འདི་སྡུག་བསྔལ་རེད། ཨ་ནི་སྡུག་བསྔལ་ཡོང་ས་ཀྱི་རྩ་བ་འདི་རེད། རེད་བ། ཟེར་ནས་ངོ་སྤྲོད་བྱས་པ་ཙམ་གྱིས་འགྲིག་གི་མ་རེད། གལ་སྲིད་ཁྱེད་རང་སྡུག་བསྔལ་ཡོང་ས་ཀྱི་རྩ་བ་དེ་མེད་པ་བཟོས་པ་ཡིན་པ་ཡིན་ན་ཁྱེད་རང་ལ་ཁེ་བཟང་ཡོད་རེད་ད་གསུང་གི་ཡོད་པ་ཡིན་ཙང་འགོག་བདེན་དེ་ཁེ་བཟང་དེ་རེད་ད། ང་རང་ཚོ་རི་ཊ་ཡར་བྱས་ནས་རི་ཊ་ཡར་བྱས་ནས་ད། རེད་བ། ད་ཟླ་བ་རེ་རེ་ལ་སྒོར་མོ་ད་500་སླེབས་ན་ཡང་རེད། རེད་བ། 900་སླེབས་ན་ཡང་རེད། 2000་སླེབས་པ་ཡིན་པ་ཡིན་ན་སོ་སོ་ལ་ལས་ཀ་མང་ཉུང་ལས་ཀ་ཤུགས་ཆེ་ཆུང་གཞུང་ལ་ཁྲལ་ད་མང་ཉུང་བརྒྱབ་པ་ལ་བརྟེན་ནས་ཨ་ནི་རྒས་ཡོལ་ཐོན་ཚར་བའི་རྗེས་ལ་ཨ་ནི་ང་རང་ཚོ་ཟླ་བ་རེ་རེ་ལ་ད་ཡོང་འབབ་དེ་ཡོང་བསྡད་ཀྱི་འདུག་བ། འདི་སྔོན་ལ་ནི་ཁྲལ་ཤུགས་ཆེན་པོ་མ་བརྒྱབ་པ་ཡིན་པ་ཡིན་ན་རྒས་ཡོལ་ཐོན་ནས་ཨ་ནི་ཟླ་བ་རེ་རེ་ལ་ཤུགས་ཆེན་པོ་སླེབས་ཀྱི་མ་རེད་བ། དཔེ་དེ་ནང་བཞིན་རེད། ང་རང་ཚོ་རྒས་ཡོལ་ཐོབ་པ་ལ་དཀའ་ལས་རྒྱག་དགོས་ཀྱི་འདུག་བ། རེད་བ། དཀའ་ལས་མ་བརྒྱབ་པར་རྒས་ཡོལ་ཐོན་གྱི་མི་འདུག་བ། དེ་ཡིན་ཙང་འགོག་བདེན་དེ་ང་རང་ཚོ་ད་རྒས་ཡོལ་ཐོན་ཡས་ཀྱི་ད་ཁེ་བཟང་དེ་རེད། ད་འདི་ཁེ་བཟང་རག་ཡ་ལ་ཨ་ལས་ད་ཁེ་བཟང་ཅིག་རག་འདི་ཁེ་བཟང་དེ་ག་དུས་རག་གི་རེད་ལབ་པ་ཡིན་པ་ཡིན་ན། ཨ་ནི་ལམ་བདེན་ཟེར་ནས་ཁྱེད་རང་གིས་ད་ལས་ཀ་བྱེད་དགོས་རེད་ད་ཟེར་ནས་རྒས་ཡོལ་ཡག་པོ་ཐོན་ཡ་ལ་ཨ་ནི་རྒས་ཡོལ་ཐོན་ནས་དངུལ་རག་དགོས་ཀྱི་ཡོད་པ་ཡིན་ན་ཁྱེད་རང་ལས་ཀ་བྱེད་དགོས་རེད། ལས་ཀ་བྱས་པ་ཙམ་གྱིས་འགྲིག་གི་མ་རེད། གཞུང་ལ་ཁྲལ་རྒྱག་དགོས་རེད། ཨ་ནི་ཅིག་ཁེ་བཟང་ཆེན་པོ་དེ་རྒས་ཡོལ་ཐོན་ནས་དངུལ་ཟླ་བ་རེ་ལ་4000་5000་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ལས་ཀ་བྱེད་པའི་སྐབས་ལ་ཁྲལ་ཤུགས་ཆེན་པོ་རྒྱག་དགོས་རེད་ད་ཟེར་ནས། འོ་འདི་བྱེད་དགོས་རེད། རེད་བ། ད་དཔེ་དེ་ནང་བཞིན་ཁྱེད་རང་སྡུག་བསྔལ་སྤང་དགོས་རེད། སྡུག་བསྔལ་སྤང་ཡ་ལ་ཨ་ནི་སྡུག་བསྔལ་གྱི་ད་ག་ས་འཕྲལ་སེལ་འཕྲལ་སེལ་སྤང་ན་འགྲིག་གི་མ་རེད། ཨ་ནི་སྡུག་བསྔལ་ཡོང་ས་ཀྱི་རྩ་བ་ཀུན་འབྱུང་བདེན་པ་འདི་སྤང་དགོས་རེད། འདི་སྤངས་པ་ཡིན་པ་ཡིན་ན་ཁྱེད་རང་ཁེ་བཟང་ཆེན་པོ་རག་གི་རེད། འདི་མེད་པ་བཟོ་ཡ་ལ་ག་རེ་བྱེད་དགོས་རེད་ཟེར་ན་ལམ་བདེན་སྒོམ་དགོས་རེད་གསུང་ཡ་དེ་འདི་རེད་ད། མེན་ཧེ་ཊན་འགྲོ་ཡ་ལ་མེན་ཧེ་ཊན་འགྲོ་ཡ་གི་ལམ་ཁ་ལ་ད་ཅིག་གོམ་པ་སྤོས་ན་ཡང་རེད། བྷ་སི་ནང་ལ་འགྲོ་ན་རེད། རེལ་ནང་ལ་འགྲོ་ན་ཡང་རེད། གནམ་གྲུ་ནང་ལ་འགྲོ་ན་ཡང་འགྲོ་དགོས་ཀྱི་རེད་མ་གཏོགས་མེད་ན་མེན་ཧེ་ཊན་སླེབས་ཀྱི་མ་རེད་བ། ང་རང་ཚོ་མེན་ཧེ་ཊན་སླེབས་པ་འདི་ད་འདི་རེད། འགོག་བདེན་བཟོ་འདྲ་རེད། རེད་བ། མེན་ཧེ་ཊན་འདི་འགོག་བདེན་རེད་ཞུ་གི་ཡོད་མ་རེད། ད་ཡང་མེན་ཧེ་ཊན་སླེབས་པ་འདི་འགོག་བདེན་བྱས། རེད་བ། མེན་ཧེ་ཊན་སླེབས་ཀྱི་ཆེད་དུ་གོམ་པ་ག་རེ་བྱས་པ་ཡིན་པ་ཡིན་ན་བྷ་སི་རེ་ལི་ག་རེ་ཕྱིན་པ་ཡིན་པ་ཡིན་ན་འདི་འགྲོ་བ་འདི་ལམ་བདེན་འདི་རེད། དཔེ་དེ་ནང་བཞིན་ང་རང་ཚོ་ལ་ཨ་ནི་སྡུག་བསྔལ་གྱི་རྩ་བ་ཀུན་འབྱུང་བདེན་པ་སྤངས་པའི་བདེ་གཏན་གྱི་བདེ་བ་འགོག་བདེན་ཐོབ་དགོས་ཀྱི་ཡོད་པ་ཡིན་ན་སེམས་རྒྱུད་འདུལ་དགོས་རེད་གསུང་ཡས་འདི་ལམ་བདེན་འདི་རེད། ད་ལམ་བདེན་གྱི་ཚོད་འདི་སེམས་རྒྱུད་འདུལ་དགོས་རེད་ཟེར་ནས་སྡུག་བསྔལ་ཞུ་ན་ཡང་རེད། བདེ་བ་ཞུ་ན་ཚང་མ་སེམས་ཀྱི་སྟེང་ནས་ཡོང་བསྡད་དགོས་རེད་ཟེར་ནས་སེམས་ཀྱི་འཚོ་བ་ཅིག་རེད། རེད་བ། ཨ་ནི་སེམས་དེ་ལ་དཀའ་ངལ་སྤྲད་མཁན་དེ་ཨ་ནི་ག་འདི་རེད་འདུག་ཨ་ནི་གཞི་ནས་ཕར་ད་གཏིང་ཟབ་འགྲོ་དགོས་པ་རེད། རྣམ་པ་ཚོ་མཁྱེན་སོང་། དེ་ཡིན་ཙང་སྡུག་བསྔལ་བདེན་པ་དེ་འབྲས་བུ། ཀུན་འབྱུང་བདེན་པ་དེ་རྒྱུ། འགོག་བདེན་དེ་ད་འབྲས་བུ་ར་བྲལ་འབྲས་ལབ་ཀྱི་རེད་བ། ཨ་ནི་ལམ་བདེན་དེ་རྒྱུ་རེད་བ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དེ་རྒྱུ་འབྲས་ངོ་མ་དེ་རེད། ཨ་ནི་ད་ལྟ་འགོག་བདེན་དང་ལམ་བདེན་གཉིས་པོ་དེ་རྒྱུ་འབྲས་ངོ་མ་མ་ཡིན་ན་ཡང་ད་རྒྱུ་འབྲས་དང་ཆ་འདྲ་བ། རྒྱུ་འབྲས་ག་རེ་ཟེར་ན། འགོག་བདེན་ཐོབ་པའི་ལ་ལམ་བདེན་ཉམས་ལེན་མ་བྱས་ན་ཁྱོན་ནས་འགྲིག་གི་ཡོད་མ་རེད། ལམ་བདེན་ལབ་མཁན་དེ་ག་འདི་རེད་ལབ་པ་ཡིན་པ་ཡིན་ན། ལམ་བདེན་ལབ་མཁན་དེ་སེམས་ཀྱི་རྒྱུན་ཅིག་རེད། ཤེས་པ་ཅིག་རེད། བསམ་བློ་ཚད་མཐོར་ཕྱིན་པ་དེ་རེད། འདི་བསམ་བློ་ཚད་མཐོ་པོ་ཡོང་ཡ་ལ་སེམས་ཚད་ཐུང་ཐུང་ནས་ཕར་གོམས་འདྲིས་སྤྲད་ནས་སེམས་ཚད་མཐོ་པོ་སླེབས་ཡོད་རེད་མ་གཏོགས། ཡང་སོ་སོ་གི་སེམས་འདི་ཕར་བཞག་མི་ས་ཆ་གཞན་དག་ནས་སེམས་ཚུར་སླེབས་ནས་ཚད་མཐོ་པོ་ཆགས་ཡ་སྐད་ཆ་མ་རེད། ད་མཁྱེན་སོང་ཡ་རྣམ་པ་ཚོ། ལམ་བདེན་ལབ་ཡས་དེ་སེམས་ཅིག་རེད། སེམས་རེད་བ། དེ་ཡིན་ཙང་སྡུག་བསྔལ་ལབ་མཁན་དེ་ཚོར་བ་ཅིག་རེད། ལམ་བདེན་ལབ་མཁན་དེ་ད་ཚོར་བ་ཅིག་རེད། ཚོར་བ་གཅིག་ནི་ཚོར་བ་བདེ་བ་ཅིག་རེད། གཅིག་ནི་ཚོར་བ་སྡུག་བསྔལ་ཅིག་རེད། མཁྱེན་སོང་ཡ། དེ་ཉིད་ད་རྒྱུ་འབྲས་ལ་བཞག་དགོས་ཀྱི་རེད། ད་ཁ་སང་ངས་ད་ལྟ་འདི་བརྗོད་གཞི་ནང་ལ་བྲིས་པ་ནང་བཞིན་ང་རང་ཚོ་ད་གཙོ་བོ་འདི་སྡུག་བསྔལ་གྱི་རྩ་བ་འདི་ག་རེ་རེད་ཟེར་ནས་ངས་གཅིག་ཞུས་ཡོད་པ། ད་ངས་འདི་ནས་མར་གཅིག་སྟོན་གྱི་ཡིན། རྣམ་པ་ཚོ་གཟིགས་ན། ཨོ་རྣམ་པ་ཚོ་གཟིགས་ཐུབ་ཀྱི་འདུག་འདི། ཨོ་ཐུབ་ཀྱི་འདུག་ཨོ་ཡ། ཨོ་འདི་རེད་ད། འདི་ང་ཚོ་ད་གིན་འདོན་ཚར་བ་རེད། འདི་རྟེན་འབྲེལ་བསྟོད་པ་རྗེ་རིན་པོ་ཆེ་རང་གིས་གསུངས་རྒྱུ་ད་གིན་ང་ཚོ་འདོན་ཚར་ཟིན་པ། ཨོ་འདི་གི་འདི་ནང་ནས་ངས་ཚུར་བཤུ་རྒྱུ་འདི་རེད། ད་མང་ཆེ་བ་རྣམ་པ་ཚོ་བློ་ལ་ཡོད་རེད། རེད་བ། ད་སྡུག་བསྔལ་གྱི་རྩ་བ་འདི་ཀུན་འབྱུང་བདེན་པ་རེད་ཟེར་ནས་གསུངས་སོང་ཨ། རྗེ་རིན་པོ་ཆེ་གིས། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་རེད་བ། ད་འདི་འདྲ་ཡིན་པ་ཡིན་ན་རྗེ་རིན་པོ་ཆེ་གིས་ཚུར་ལས་སླར་བཏང་ནས་འདི་འདུག་བ། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ་གསུངས་རེད་ད། ཟེར་གྱི་འདུག་རྣམ་པ་ཚོ། འཇིག་རྟེན་རྒུད་པ་གསུང་ཡས་དེ། འཛམ་བུ་གླིང་འདི་གི་ད་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལ་སྦྱར་ན་འགྲིག་གི་རེད་ད། རྒུད་པ་ཟེར་ཡས་སྡུག་བསྔལ་ལ་བཞག་ན་འགྲིག་གི་རེད། ང་རྒུད་འགྲོ་གི་འདུག་སེམས་རྒུད་ཤག་ལུས་རྒུད་ཤག་གསུང་གི་རེད། རྒུད་རྒུད་ལབ་ཡས་དེ་ད་ང་རང་ཚོ་ཉམས་ཆག་ཕྱིན་པ་དེ་འདུག་བ། ད་ཉམས་པ། སྔོན་མ་ཡིན་ན་ང་ཚོ་ལོ་ཆུང་ཆུང་སྐབས་ལ་ཨ་ནི་ང་འདི་འདྲས་ཞིག་ཀི་ལོ་འདི་འདྲས་ཞིག་བཀྱག་ཐུབ་ཀྱི་ཡོད། ད་ལྟ་བཀྱག་ཐུབ་ཀྱི་མི་འདུག་སྔོན་མ་ཡིན་ན་ད་ག་ཚོད་ཟ་ན་ཟ་ཐུབ་ཀྱི་ཡོད། ད་ལྟ་ཟ་ཐུབ་ཀྱི་མི་འདུག་ཟ་དགོས་བསམ་པ་དེ་ན་གཟུགས་པོ་ལས་དགོས་བསམ་པ་ཡིན་ན་ལས་ཐུབ་ཀྱི་མི་འདུག་ཨ་ནི་ཟ་དགོས་བསམ་ན་ཟ་ཐུབ་ཀྱི་མི་འདུག་ང་ཚོ་ལབ་ཀྱི་འདུག་བ། འདི་ད་འདི་ག་རེ་ཟ་རྒུད་པའི་རྟགས་རེད་བ་ད། དེ་ཡིན་ཙང་འཇིག་རྟེན་རྒུད་པ་གསུང་མཁན་དེ་འཛམ་བུ་གླིང་འདི་གི་སྐྱེ་རྒ་ན་འཆི་གི་སྡུག་བསྔལ་གང་ཡིན་པ་དེ་ཉིད་གསུངས་རེད། འཇིག་རྟེན་རྒུད་པ་ཇི་སྙེད་པ་དེ་དག་ཐམས་ཅད་དེ་ཡི་རྩ་བ་མ་རིག་སྟེ་གསུངས་རེད་ད། ད་ཡི་སྡུག་བསྔལ་བདེན་པ་ཡི་རྒྱུ་རྩ་བ་འདི་ཀུན་འབྱུང་བདེན་པ་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་སོང་བ། ད་འདི་ལ་ཚུར་གོ་བདེར་བཏང་ནས་ཨ་ནི་སྡུག་བསྔལ་བདེན་པ་ཡི་རྩ་བ་རྒྱུ་གཙོ་བོ་འདི་ཨ་ནི་མ་རིག་པ་རེད་ད་གསུངས་རེད་ད། མ་རིག་པ། མ་རིག་པ་དང་རིག་པ་གཉིས་གསུང་གི་ཡོད་རེད་བ། མ་རིག་པ། མི་ཤེས་པ་གསུངས་པ་རེད་ད། ང་རང་ཚོ་ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ནང་ནས་གཏི་མུག་བདེན་འཛིན་ལ་གསུང་གི་ཡོད་རེད་དེ། གཏི་མུག་བདེན་འཛིན་དེ་གི་དབང་གིས་ཨ་ནི་ང་རང་ཚོ་གི་ཨ་ནི་ལས་མང་པོ་ཞིག་བསགས། ལས་དེ་ལ་བརྟེན་ནས་ཨ་ནི་སྡུག་བསྔལ་ཡོང་གི་ཡོད་པ་ཡིན་ཙང་འཇིག་རྟེན་རྒུད་པ་ཇི་སྙེད་པ་དེ་ཡི་རྩ་བ་མ་རིག་སྟེ་གསུངས་སོང་། ད་འགྲིག་སོང་ཡ། འདི་ག་རེ་གསུང་དགོས་རེད་ཟེར་ན། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་སྟོན་དགོས་པ་རེད། འཇིག་རྟེན་རྒུད་པ་ཇི་སྙེད་པ་གསུང་ཡས་དེ་སྡུག་བསྔལ་བདེན་པ་བྱས། རྣམ་པ་ཚོ་འགྲིག་གི་འདུག་གས། མ་ཤེས་ན་ཕྱག་བརྐྱངས་ན། འཇིག་རྟེན་རྒུད་པ་ཇི་སྙེད་པ་གསུང་ཡས་དེ། འཇིག་རྟེན་གྱི་རྒུད་པ་དེ་ལ་མང་པོ་ཞེ་པོ་ཡོད་རེད། སྡུག་བསྔལ་དེ་ལ་སྡུག་བསྔལ་གསུམ་བསམ་བློ་བཏང་ཡས་རེད་བ། སྡུག་བསྔལ་དེ་ལ་སྡུག་བསྔལ་དྲུག་བསམ་བློ་བཏང་ཡས། སྡུག་བསྔལ་བརྒྱད་བསམ་བློ། སྡུག་བསྔལ་16་བསམ་བློ། ད་མང་པོ་ཞེ་པོ་ཡོད་རེད་ད། འདི་ཚོ་ཚང་མ་གསུང་བ་རེད། འཇིག་རྟེན་རྒུད་པ་ཇི་སྙེད་པ། རེད་བ། འདི་གི་རྩ་བ། འདི་འདྲའི་ཞིག་གི་དཀའ་ངལ་ཚང་མ་ཡོང་ས་གི་རྩ་བ་དེ་ག་འདི་རེད་ཞུས་པ་ཡིན་པ་ཡིན་ན། དེའི་རྩ་བ་དེ་མ་རིག་པ་རེད་གསུངས་རེད། རེད་བ། མ་རིག་པ། ད་མ་རིག་པ་ལ་དེ་ང་ཚོ་ཉོན་མོངས་ལ་བསམ་བློ་བཏང་ད་རེད་བ། ཡི་གེ་ཀུན་འབྱུང་བདེན་པ་དེ་ལ། རྒྱུ་ཀུན་འབྱུང་བདེན་པ་དེ་ལ་ལས་ཀྱི་ཀུན་འབྱུང་བདེན་པ་དང་ཉོན་མོངས་པའི་ཀུན་འབྱུང་བདེན་པ་གཉིས་ཡོད་པ་བྱས། ཨ་ནི་གཙོ་བོ་དེ་ཉོན་མོངས་པའི་ཀུན་འབྱུང་བདེན་པ་རེད་གསུངས་རེད། རེད་བ། གཙོ་བོ་འདི་ཨ་ནི་ང་རང་ཚོ་ད་ལྟ་མ་རིག་པ་འདི་རེད་གསུངས་རེད། ད་ཉོན་མོངས་ཞུ་ན་མ་རིག་པ་ཞུ་ན་དེ་གི་དབང་གིས་ཨ་ནི་ང་རང་ཚོ་གི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་འདྲ་མི་འདྲ་སླེབས། རྣམ་རྟོག་དེ་གི་དབང་གིས་ཨ་ནི་ང་ཚོ་ལུས་ཀྱིས་བྱེད་མི་དགོས་ཡ་དེ་བྱེད། ངག་གིས་བཤད་མི་དགོས་ཡ་དེ་བཤད། བསམ་བློ་ནང་ལ་དྲན་མི་དགོས་ཡ་དེ་དྲན། ཨ་ནི་ཚུལ་དང་མི་མཐུན་པའི་གི་ད་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དེ་ལ་བརྟེན་ནས་ལས་བསགས་ཀྱི་འདུག་བ། ལས་དེ་གི་འབྲས་བུ་ཚུལ་དང་མི་མཐུན་པའི་གི་སྤྱོད་ལམ་ལ་བརྟེན་ནས་ལས་བསགས་ཡོང་དུས་ཚུལ་དང་མི་མཐུན་པའི་གི་ལས་ཀ་བྱས་པ་ཡིན་ན་འབྲས་བུ་དེ་ཡང་ཚུལ་དང་མི་མཐུན་པ་སླེབས་ཀྱི་རེད་ཟེར་ནས་གསུང་གི་ཡོད་རེད་བ། རེད་བ། ཅི་འདྲ་བ་ཡི་ལས་བྱས་པ། འབྲས་བུ་དེ་འདྲ་ཉིད་དུ་འགྱུར་གསུངས་ཡོད་རེད་བ། མཁྱེན་སོང་ཡ། དེ་ཡིན་ཙང་ཚུལ་དང་མི་མཐུན་པ་གི་ལས་བྱས་པ་ཡིན་ཙང་ཚུལ་དང་མི་མཐུན་པའི་གི་ད་ཨ་ནི་སྡུག་བསྔལ་ཡོང་བསྡད་རེད་བ། ཚུལ་དང་མཐུན་པའི་གི་ལས་བྱས་པ་ཡིན་ན་ཚུལ་དང་མཐུན་པའི་གི་འབྲས་བུ་ཡོང་གི་རེད་བ་གསུངས་རེད། དེ་ཡིན་ཙང་དེ་ཡི་རྩ་བ་མ་རིག་སྟེ། ད་དེ་ཡིན་པ་ཡིན་ན་སྡུག་བསྔལ་གྱི་རྩ་བ་ཀུན་འབྱུང་བདེན་པ་ཞུ་ནའི་རེད། སྡུག་བསྔལ་གྱི་རྩ་བ་དེ་མ་རིག་པ་ཡིན་ན། ད་དེ་མ་རིག་པ་དེ་ག་འདྲས་སེ་མེད་པ་བཟོ་དགོས་རེད་གསུང་གི་ཡོད་རེད་ད། རེད་བ། གང་ཞིག་མཐོང་བས་དེ་ལྡོག་པ་གསུང་ཡས་དེ། གང་ཞིག་མཐོང་བས་གསུང་ཡས་འདི་ལ་ང་ཚོ་བདེན་པ་བཞི་གི་ནང་ནས་ལམ་བདེན་བསམ་བློ་བཏང་། གང་ཞིག་མཐོང་བས་གསུང་གི་འདུག་བ། གང་ཞིག་རྟེན་ཅིང་འབྲེལ་བར་འབྱུང་བ་ཞུ་ནའི་རེད། གང་ཞིག་སྟོང་པ་ཉིད་མཐོང་ན། གང་ཞིག་སྟོང་པ་ཉིད་མཐོང་ཡས་དེ་ལམ་བདེན་དེ་རེད། བདེན་པ་བཞི་གི་ནང་ནས། རྣམ་པ་ཚོ་མཁྱེན་སོང་ཡ། གང་ཞིག་མཐོང་བས་གསུང་ཡས་དེ་མཐོང་མཁན་དེ་ལམ་གྱི་བདེན་པ་དེ་རེད། བདེན་པ་བཞི་གི་ནང་ནས་ལམ་གྱི་བདེན་པ་དེ། དེ་ལྡོག་པ་གསུང་ཡས་དེ། དེ་ནས་ཡ་གི་ཚིག་གཉིས་པ་དེ་ལ་གསུངས་བཞག་པའི་གི་ཨ་ནི་རྩ་བ་མ་རིག་པ་དེ་མེད་པ་བཟོ་གི་རེད་གསུངས་རེད། གང་ཞིག་མཐོང་བས་གསུང་ཡས་དེ་གང་ཞིག་སྟོང་པ་ཉིད་མཐོང་སོང་ན་གསུངས་རེད། གང་ཞིག་རྟེན་འབྲེལ་མཐོང་སོང་ན་གསུངས་རེད། མཐོང་སོང་ན་རྟོགས་སོང་ན་ཨ་ནི་སྡུག་བསྔལ་གྱི་རྩ་བ་མ་རིག་པ་དེ་ཉིད་ལྡོག་གི་རེད་གསུངས་རེད། རྒྱུ་མཚན་དེ་འདྲས་སོང་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་གསུངས་པ་རེད་གསུངས་རེད། མཁྱེན་སོང་ཡ། སངས་རྒྱས་རྗེ་རིན་པོ་ཆེ་གིས་ད་ལྟ་རྟེན་འབྲེལ་བསྟོད་པ་ནང་ལ་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་མཛད་དགོས་པའི་རྒྱུ་མཚན་གཙོ་བོ་འདི་རེད། རེད་བ། གང་ཞིག་གཟིགས་ཤིང་གསུང་བ། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་སྟོན་པ་དེ་ལ་འདུད། འདི་བ་དེ་ལ་ཡང་ཡོད་པ། ཨེ་མའོ་སྟོན་པ་ཨེ་མའོ་སྐྱབས། ཨེ་མའོ་མ་མཆོག་ཨེ་མའོ་མགོན། རྟེན་ཅིང་འབྲེལ་འབྱུང་ལེགས་གསུངས་པའི། སྟོན་པ་དེ་ལ་བདག་ཕྱག་འཚལ། རྟེན་ཅིང་འབྲེལ་བར་འབྱུང་བ་དེ་འདྲའི་ཅིག་གིས་ད་སུ་གཅིག་གིས་གསུང་མ་ཐུབ་པས། རེད་བ། གསུང་མ་ཐུབ་པས་དེ་ཁྱེད་རང་གིས་གསུངས་ཤག་གསུང་གི་ཡོད་རེད་བ། ད་གནད་འགག་དེ་འདི་རེད། རྟེན་ཅིང་འབྲེལ་བར་འབྱུང་བ། སུ་གཅིག་གིས་གསུང་མ་ཐུབ་པས་ཁྱེད་རང་གིས་གསུངས་ཤག་གསུང་ཡས་དེ་གནད་འགག་ག་རེ་ཟེར་ན། སྡུག་བསྔལ་གྱི་རྩ་བ་མེད་པ་བཟོ་མཁན་གྱི་ལག་ཆ་སུ་གཅིག་གིས་བཟོས་མ་ཐུབ་པས་དེ་ཁྱེད་རང་གིས་བཟོས་ཤག་གསུང་གི་ཡོད་རེད་ད། འཛམ་བུ་གླིང་འདི་ལ་ཨ་ནི་ཅིག་འཛམ་བུ་གླིང་ཁོ་རང་རྩ་མེད་བཟོ་ཡས་ཀྱི་ང་ཚོ་ད་མཚོན་ཆ་འདི་འདྲའི་བཟོས་པ་ཡིན་ན་སུ་གཅིག་གིས་བཟོས་མ་ཐུབ་པའི་རྒྱལ་ཁབ་འདི་བཟོས་པ་རེད་ད་གསུང་གི་འདུག་བ། ཧང་སང་སང་བྱེད་ཀྱི་འདུག་བ། རེད་བ། ད་དེ་སྡུག་བསྔལ་སྤྲད་ཡས་ཀྱི་ད་རྒྱུ་འདི་རེད་བ་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲས་མིན་པ་བྱས། ཨ་ནི་ཞི་བདེ་སྒྲུབ་ཡས་ཀྱི་ལམ་ཁ་གཙོ་བོ་སྟོན་མཁན། སྡུག་བསྔལ་གྱི་རྩ་བ་དེ་ལ་བམ་གཏོར་མཁན་བམ་བཟོ་མཁན་དེ་སུ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས། འདི་ག་འདྲས་གསུངས་པ་རེད་ཟེར་ན་རྟེན་ཅིང་འབྲེལ་བར་འབྱུང་བ་གསུངས་པ་ཡིན་ཙང་ཨ་ནི་ད་ཁྱེད་རང་ལས་ལྷག་མི་འདུག་ཟེར་ནས་གསུང་གི་ཡོད་རེད། མཁྱེན་སོང་ཡ། དེ་ཡིན་ཙང་འདི་ནང་ལོགས་ལ་འཇིག་རྟེན་རྒུད་པ་ཇི་སྙེད་པ་གསུང་ཡས་དེ་སྡུག་བསྔལ་བདེན་པ་གསུངས། དེ་ཡི་རྩ་བ་མ་རིག་སྟེ་གསུང་ཡས་དེ་ཀུན་འབྱུང་བདེན་པ་གསུངས། གང་ཞིག་མཐོང་བས་གསུང་ཡས་དེ་ལམ་གྱི་བདེན་པ་བྱས། ལམ་གྱི་བདེན་པ་དེ་སྟོང་པ་ཉིད་རྟོགས་པའི་ལམ་གྱི་བདེན་པ་དེ་ཐོབ་སོང་ན་ཨ་ནི་ཀུན་འབྱུང་བདེན་པ། དེའི་རྩ་བ་མ་རིག་པ་མེད་པ་བཟོ་ཐུབ་ཀྱི་རེད། མ་རིག་པ་མེད་པ་བཟོས་པ་ཡིན་པ་ཡིན་ན་འགོག་བདེན་ཐོབ་ཀྱི་རེད་གསུངས་པ་རེད། འགྲིག་སོང་ང་རྣམ་པ་ཚོ། འོ་འདི་ཅིག་རེད། འཇིག་རྟེན་རྒུད་པ་ཇི་སྙེད་པ། དེའི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས་ཟེར། ཡིན་རེད་བ། ད་འདི་བ་དེ་ལ་ངས་ད་ལྟ་དབུ་མ་བཞི་བརྒྱ་པ་ཡི་ཚིག་སྔོན་མ་རོབ་ཞུ་ཡས་དུ་ཞུས་པ་རེད། དབུ་མ་བཞི་བརྒྱ་པའི་ཚིག་འདི་འདི་ནང་ལ་བྲིས་བཞག་ཡོད། དབུ་མ་བཞི་བརྒྱ་པ་འདི་རྩོམ་མཁན་འདི་སློབ་དཔོན་ཨཱརྱ་དེ་བ་རེད། སློབ་དཔོན་ཨཱརྱ་དེ་བ། འཕགས་པ་ལ་གསུང་གི་རེད། རེད་བ། འདི་ག་རེ་ཟེར། རྣམ་པ་ཚོ་འདི་བྲིས་ན། སྐྱབས་མགོན་རིན་པོ་ཆེ་ཡང་ཡང་གསུང་གི་རེད་འདི། ལུས་ལ་ལུས་དབང་ད་འདི་དོན་དག་རྡོག་རྡོག་འདི་ཞུས་པ་ཡིན་པ་ཡིན་ན་ག་རེ་གསུང་གི་རེད་ཞུས་པ་ཡིན་པ་ཡིན་ན། སྡུག་བསྔལ་ཡོང་ས་ཀྱི་རྩ་བ་འདི་ཨ་ནི་གཏི་མུག་བདེན་པར་འཛིན་པའི་བདེན་འཛིན་ཞུ་ནས་ནི་མ་རིག་པ་ཞུ་ནས་གང་ལ་ཞུས་སོང་བ། མ་རིག་པ་རེད། མ་རིག་པ་འདི་ཨ་ནི་སྡུག་བསྔལ་ཚང་མ་ལ་ཁྱབ་བསྡད་ཡོད་རེད། ཁོ་འདི་རེད། དཔོན་པོ་རེད་ད། མ་རིག་པ་ཞིག་འདུག་བ། མ་རིག་པ་ཞུ་ན་ཡང་རེད། གཏི་མུག་ཞུ་ན་ཡང་རེད། བདེན་པར་འཛིན་པའི་བདེན་འཛིན་ག་རེ་ལབ་ན་ ཁོ་རང་རང་རེད། རེད་བ། གཅིག་ལ་ད་མིང་མ་འདྲ་བ་མ་འདྲ་བ་བཏགས་ཡོད་རེད་བ། རེད་བ། འདི་དཔོན་པོ་འདི་སྡུག་བསྔལ་ཚང་མ་ལ་ཁྱབ་བསྡད་ཡོད་རེད་གསུངས་རེད་ད། རེད་བ། དཔེར་ན་རྒྱལ་ཁབ་འདི་ལ་དམག་མི། དཔེར་ན་རྒྱ་ནག་ལ་རེད་བ་ད། རྒྱ་ནག་ལ་དམག་མི་ཁྲི་ཕྲག་མང་པོ་ཡོད་རེད་བ་ད། འདི་གི་དཔོན་པོ་འདི་སུ་རེད་ཟེར་ན་ཨ་ནི་རྒྱ་ནག་གི་འགོ་ཁྲིད་འདི་རེད་བ་ད། ཞི་ཅིན་ཕིང་རེད་བ། ད་ཁོ་ཚང་མ་ལ་ཁོ་དབང་ཟིན་བསྡད་ཡོད་རེད་ད། དཔེ་དེ་ནང་བཞིན་རེད་ད། དེ་ཡིན་ཙང་ང་རང་ཚོ་སྡུག་བསྔལ་ཚང་མ་ལ་སུ་གིས་ཁྱབ་བསྡད་ཡོད་རེད་ཟེར་ན་ཨ་ནི་གཏི་མུག་གཏི་མུག་བདེན་པར་འཛིན་པའི་བདེན་འཛིན་གྱིས་ཁྱབ་བསྡད་ཡོད་རེད་གསུངས་རེད། ཁོ་སྤྱི་ཁྱབ་བཟོ་འདྲ་རེད། མཁྱེན་སོང་ངས། འོ་འདི་ཅིག་མཁྱེན་དགོས་རེད། དེ་ཡིན་ཙང་རྩ་བ་བདེན་པར་འཛིན་པའི་བདེན་འཛིན་དེ་ཉིད་ཨ་ནི་སྡུག་བསྔལ་ཐམས་ཅད་ལ་ཁྱབ་བསྡད་ཡོད་རེད་གསུངས་རེད། དཔེ་དེ་ལ་ག་རེ་སྦྱར་རེད་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་གི་མིག་གི་དབང་པོ། རྣ་ཡི་དབང་པོ། སྣ་ཡི་དབང་པོ། ལྕེ་ཡི་དབང་པོ། ལུས་ཀྱི་དབང་པོ། ད་དབང་པོ་ལྔ་ཟེར་ན་དབང་པོ་ལྔ་དེ་ལ་ལུས་ཀྱིས་ཁྱབ་བསྡད་རེད། ལུས་འདི་དབང་པོ་ཚང་མ་ལ་ཁྱབ་བསྡད་རེད་གསུངས་རེད། རེད་བ། ལུས་ཀྱི་དབང་པོ་འདི། རེད་བ། ལུས་འདི་ཨ་ནི་མིག་གི་དབང་པོ་ལ་ཡང་ཁྱབ་བསྡད་ཡོད་རེད། རྣ་ཡི་དབང་པོ་ལ་ཁྱབ་བསྡད་ཡོད་རེད། སྣ་ཡི་དབང་པོ་ལ་ཁྱབ་བསྡད་རེད། ལྕེ་ཡི་དབང་པོ་ཚང་མ་ལ་ཁྱབ་བསྡད་ཡོད་རེད། ལུས་འདི་མཁྱེན་སོང་ངས། ལུས་འདི་དབང་པོ་ཚང་མ་ལ་ལུས་དབང་ཚང་མ་ལ་ཁྱབ་བསྡད་པ་ནང་བཞིན། གཏི་མུག་བདེན་པར་འཛིན་པའི་བདེན་འཛིན་འདི་སྡུག་བསྔལ་ཚང་མ་ལ་ཁྱབ་བསྡད་ཡོད་རེད་གསུངས་རེད། རེད་བ། ད་འདི་སྡུག་བསྔལ་ཚང་མ་ལ་ཁྱབ་བསྡད་ཡོད་པ་ཡིན་པ་ཡིན་ན། གང་ཁྱབ་ས་དེ་གཙང་མ་བཟོས་ཐུབ་ན། དེ་ཁྱབ་བསྡད་ས་ཀྱི་སྡུག་བསྔལ་ཚང་མ་མེད་པ་ཆགས་ཀྱི་རེད་གསུངས་རེད། དེ་ཡིན་ཙང་རྒྱུ་མེད་པ་བཟོས་ན་འབྲས་བུ་མེད་པ་ཆགས་ཀྱི་རེད་གསུང་ཡས་དེ་གནད་འགག་གཅིག་འདི་རེད། འོ་དོན་དག་རྡོག་རྡོག་འདི་རེད། མཁྱེན་སོང་ཡ། ད་འདི་དབུ་མ་བཞི་བརྒྱ་གི་དོན་དག་འདི་དེ། ལུས་ལ་ལུས་དབང་ཇི་བཞིན་དུ་གསུང་ཡས་འདི། ད་ཡིན་ངེས། ལུས་འདི་ལུས་ཀྱི་དབང་པོ་ཚང་མ་ལ་ཁྱབ་བསྡད་པ་ནང་བཞིན་གསུངས་རེད། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ་གསུང་ཡས་འདི་མ་རིག་པ། རེད་བ། གཏི་མུག་བདེན་པར་འཛིན་པའི་བདེན་འཛིན་འདི་གིས་ཀུན་ལ་གནས་གྱུར་གསུང་ཡས་འདི་སྡུག་བསྔལ་ཚང་མ་ལ་ཁྱབ་བསྡད་ཡོད་རེད་གསུངས་རེད། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། རྒྱུ་མཚན་དེའི་ཕྱིར་ན་ཉོན་མོངས་ཐམས་ཅད་ཀྱང་ཨ་ནི་ཉོན་མོངས་ཐམས་ཅད་དེ་སོ་སོ་ལ་མ་སྐྱིད་པ་བཟོ་མཁན་གྱི་ད་སེམས་མ་ཞི་བ་བཟོ་མཁན། སེམས་མ་སྐྱིད་པ་བཟོ་མཁན། ད་མ་ཞི་བ་ལ་ཡང་དེ་མ་སྐྱིད་པ་བཟོ་མཁན། བཀྲ་མི་ཤིས་པ་བཟོ་མཁན་ཐམས་ཅད་ཀྱང་ཨ་ནི་མེད་པ་བཟོ་ཡ་ལ་གཏི་མུག་བཅོམ་པས་བཅོམ་པར་འགྱུར་ལབ་ཡ་དེ་ཨ་ནི་རྩ་བ་གཏི་མུག་བདེན་པར་འཛིན་པའི་བདེན་འཛིན་དེ་བཅོམ་གསུང་ཡ་དེ་སྤངས་ན་མེད་པ་བཟོས་ན་ཚང་མ་མེད་པ་བཟོ་ཐུབ་ཀྱི་རེད་གསུངས་རེད། ལུས་མེད་པ་ཆགས་ན་ང་ཚོ་མིག་གི་དབང་པོ་ཡོད་མ་རེད་བ། རྣ་ཡི་དབང་པོ་ཡོད་མ་རེད། སྣ་ཡི་དབང་པོ་ཡོད་མ་རེད། ལྕེ་ཡི་དབང་པོ་ཡོད་མ་རེད། ལུས་མེད་པ་ཆགས་ན་འདི་དབང་པོ་མི་འདུག་བ། དེ་ནང་བཞིན་གཏི་མུག་བདེན་པར་འཛིན་པའི་བདེན་འཛིན་མེད་པ་ཆགས་པ་ཡིན་ན་ང་ཚོ་སྡུག་བསྔལ་ཐམས་ཅད་མེད་པ་ཆགས་ས་རེད་གསུངས་རེད། འདི་གོ་བདེ་པོ་འདུག་ཨ། འདུག་མི་འདུག་དོན་དག་མཁྱེན་སོང་ཡ། རོབ་རོབ་ཅིག་ལ། ལགས་སོ་འདུག་ལ། འདི་ད་འདི་ཡིན་གཅིག་མིན་གཅིག་བྲིས་ན་ནི་ཀློག་གི་ཀློག་གི་གནང་དང་རེད་བ། ང་ཡག་པོ་ཤེས་ཀྱི་ཡོད་མ་རེད། རྣམ་པ་ཚོ་ལ་ཞུ་ཡས་དེ་ཚ། ང་ཡང་སེ་ཡང་སེ་དེ་ནི་མ་ཅིག་འགྲེལ་པ་འདི་འདྲའི་ལྟ། སྔོན་མ་སོ་སོའི་དགེ་རྒན་དེ་ཚོ་གསུང་རྒྱུ། རྒྱལ་བ་རིན་པོ་ཆེ་གསུང་རྒྱུ་དེ་ཚོ་ཉན་གྱིན་ཉན་གྱིན་བྱས་རྣམ་པ་ཚོ་ལན་སྐྱེལ་གྱི་ཡོད་རེད། ད་ངས་ཁ་ཤས་ད་ང་ལས་ཡག་ག་འདི་འདྲ་ཡོད་རེད་བ། ད་ལན་སྐྱེལ་མི་དགོས་མ་རེད་པས། འོ་དེ་ནོར་ཡོད་པ་ཡིན་ན་ནོར་སོང་གསུངས་ན། འོ་འདི་རེད། འདི་ད་ལྟ་དབུ་མ་བཞི་བརྒྱ་པའི་ཚིག་རེད། ད་འདི་བ་འདི་ལ་ངས་ད་ཡི་གེ་གང་འདི་ལ་གསུང་རྒྱུ་འདི་ཚང་མ་འདི་རེད་ད། སྡུག་བསྔལ་དང་སྡུག་བསྔལ་ཡོང་ས་ཀྱི་རྩ་བ། སྡུག་བསྔལ་ཡོང་ས་ཀྱི་རྩ་བ་འདི་རྒྱུ་འདི་སྡུག་བསྔལ་ཚང་མ་ལ་ཁྱབ་བསྡད་ཡོད་རེད། རེད་བ། ད་འདི་མེད་པ་བཟོས་པ་ཡིན་པ་ཡིན་ན་ནི་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་རྒྱུ་གི་ད་བདེན་པ་གསུམ་པ་འགོག་བདེན་ཐོབ་ཀྱི་རེད་ཟེར་ནས་ད་ང་ཚོ་འགྲེལ་བཤད་མང་པོ་ཅིག་བརྒྱབ་སོང་བ་གང་འདི་ལ། ད་འདི་མེད་པ་བཟོ་ཡ་ལ་སྡུག་བསྔལ་གྱི་རྩ་བ་མེད་པ་བཟོ་ཡ་ལ་ག་འདྲས་མེད་པ་བཟོ་དགོས་རེད་ཟེར་ན། སྡུག་བསྔལ་གྱི་རྩ་བ་བདེན་འཛིན་འདི་གིས་ད་གཏི་མུག་ཞུ་ན་རེད། མ་རིག་པ་ཞུ་ན་རེད། བདེན་འཛིན་ཞུ་ན། བདེན་འཛིན་འདི་གིས་བསམ་བློ་ལོག་པ་ཅིག་རེད། མཁྱེན་སོང་ངས། གཏི་མུག་བདེན་འཛིན་ཞུ་ན་ཡང་རེད། རེད་བ། དེ་ནས་ཉོན་མོངས་ཞུ་ན་ཡང་རེད། ཨ་ནི་མ་རིག་པ་ཞུ་ན་ཡང་རེད། འདི་བསམ་བློ་སྡུག་ཅག་ཅིག་རེད། བསམ་བློ་ལོག་པ། མ་ཡིན་པ་ལ་རེད་བསམ་བློ་བཏང་བསྡད་མཁན་དེ་རེད། ང་རང་ཚོ་ལ་ཡོང་གི་འདུག་བ། མཚམས་མཚམས་ལ། རྣམ་རྟོག་གི་དབང་གིས། ཨ་ནི་ཕ་རོལ་པོ་གིས་སྐད་ཆ་སྡུག་ཅག་མ་ལབ་པ་ཡིན་པ་ཡིན་ན་ཕལ་ཆེར་ལབ་ཡོད་ས་རེད། ད་རྣམ་འགྱུར་ཁོ་རང་ཧ་གོ་གི་འདུག་ན་སོ་སོ་སོ་མ་གདེང་ཚོད་བརྒྱ་ཆ་100་ནས་100་ཐམ་པ་རྒྱབ་མཁན་དེ་འདྲ་ཡོད་རེད་བ། ད་འདི་ག་རེ་ང་ཚོ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་དབང་གིས་སླེབས་དགོས་རེད་བ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ནས་གསུང་གི་ཡོད་པ། འོ་དེ། དེ་ཡིན་ཙང་སོ་སོས་ཀྱི་གདེང་ཚོད་བརྒྱབ་པ་ནང་བཞིན་ཡོང་ཡ་ཁོ་རང་ཡོད་མ་རེད། དེ་ཡིན་ཙང་གཏི་མུག་བདེན་པར་འཛིན་པའི་བདེན་འཛིན་གྱི་ཁོ་རང་གི་འཛིན་སྟངས་བྱེད་སྟངས་འདི་བྱེད་སྟངས་ཕྱི་སྟངས་ལོག་བསྡད་ཡོད་རེད། མཁྱེན་སོང་། བྱེད་སྟངས་འདི་ཕྱི་སྟངས་ལོག་སྟངས་ག་རེ་ཟེར་ན། གཏི་མུག་བདེན་པར་འཛིན་པའི་བདེན་འཛིན་གྱིས་ཆོས་ཐམས་ཅད་རང་གི་ངོས་ནས་མ་གྲུབ་ཀྱི་མ་གྲུབ་པ་དེ་ལ་ཁོ་རང་གི་ངོས་ནས་གྲུབ་པ་རེད་མཐའ་གཅིག་ཏུ་འཛིན་བསྡད་ཡོད་རེད་ད། རེད་བ། ཁོ་རང་རང་ཡིན་ཟེར་ནས་ད། འོ་དེ་འདྲས་ཅིག་འཛིན་བསྡད་ཡོད་རེད། ད་འདི་ཡི་ཁ་གཏད་དེ་ལ་ཁོ་བརྟན་པོ་ཁྱོན་ནས་ཡོད་མ་རེད། མ་ཡིན་པ་ལ་ཡིན་པ་བསམ་བློ་བཏང་བསྡད་ན་བརྟན་པོ་ཡོང་ཡ་ཁོ་རང་ཡོད་མ་རེད་བ། ད་འདི་མ་ཡིན་པ་ལ་ཡིན་པ་བསམ་བློ་བཏང་བསྡད་མཁན་གྱི་ད་བསམ་བློ་ལོག་པ་དེ་ལ་ཁ་གཏད་སུས་བཅག་དགོས་རེད་ཞུས་པ་ཡིན་པ་ཡིན་ན། དངོས་པོའི་གནས་ཚུལ་དང་མཐུན་པའི་གི་བསམ་བློ་འདི་འགྲོ་དགོས་རེད་གསུངས་རེད། དངོས་པོའི་གནས་ཚུལ་དང་མཐུན་པ། ཡི་གེ་གཏི་མུག་བདེན་པར་འཛིན་པའི་བདེན་འཛིན་གྱིས་དངོས་པོའི་གནས་ཚུལ་དང་མི་མཐུན་པའི་ད་བསམ་བློ་བཏང་བསྡད་དགོས་རེད། དངོས་པོའི་གནས་ཚུལ་མི་མཐུན་པ་ཆོས་ཐམས་ཅད་སུ་གཅིག་ལ་བརྟེན་མེད་པ་འདི་ཁོ་གིས་འཛིན་དགོས་པ་རེད། དངོས་པོའི་གནས་ཚུལ་ལ་ཆོས་ཐམས་ཅད་གཅིག་ལ་བརྟེན་བསྡད་པ་འདི་དངོས་པོའི་གནས་ཚུལ་འདི་རེད་བ། ད་རྒྱུ་མཚན་མང་ང་ཡོད་རེད་བ། ད་ཁོ་གིས་བསམ་བློ་བཏང་བསྡད་པའི་རྒྱུ་མཚན་རྩ་བ་ཉིད་ནས་མེད་པ་རེད་བ། ཨ་ནི་ཚན་རིག་དང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་ད་དངོས་པོའི་གནས་ཚུལ་འདི་རྒྱུ་མཚན་100%ནས་100%ཐམ་པ་ཡོད་བསྡད་པ་ཡིན་ཙང་ཨ་ནི་100%ནས་100%ཐམ་པ་ཡོད་བསྡད་པ་ཡི་རྒྱུ་མཚན་འདི་ཕར་བཏང་དགོས་པ་རེད་ད། ཨོ་ད་ཡ་ད་བསྡད་འདུག་ཨ་ཟེར་ནས་ད། ད་མིག་ཞར་ར་ཡིན་ན་གནས་ཚུལ་ཁ་ཁ་རེད་མ་གཏོགས་མིག་ཞར་ར་མ་ཡིན་ན་མཐོང་དགོས་པ་རེད་བ་ད་འདི། རེད་བ། བདེན་པར་འཛིན་པའི་བདེན་འཛིན་དེ་མིག་ཞར་ར་དང་གཅིག་པ་རེད། ཡག་སྡུག་ཁྱོན་ནས་ཧ་གོ་གི་མ་རེད། ང་ཚོ་ཕག་པ་དེ་གཏི་མུག་དེ་ཕག་པ་ལ་དཔེ་སྦྱར་འདུག་བ། ཕག་པ་དེ་ངུ་ངུ་ངུ་ཟེར་ནས་གཙང་བཟོ་ཁྱོན་ནས་ཡོད་མ་རེད། ཚང་མ་ལ་སྣ་ཁུག་རྒྱུ་བསྡད་ཀྱི་འདུག་བ། ཟ་བསྡད་ཀྱི་འདུག་བ། དེ་ཡིན་ཙང་ང་ཚོ་གཏི་མུག་བདེན་པར་འཛིན་པའི་ཡོད་ཕྱིན་ཆད་ལ་ཡག་སྡུག་ཁྱོན་ནས་ཧ་གོ་གི་མ་རེད། ཡག་ག་ལ་སྡུག་ག་བསམ་བློ། སྡུག་ག་ལ་ཡག་ག་བསམ་བློ་དེ་འདྲས་ཅིག་བློ་འཁྲུལ་ནས། ཨ་ནི་བློ་འཁྲུལ་ཡོང་དུས་གཟུགས་པོ་འཁྲུལ་ཡོང་གི་རེད། འཁྲུལ་འགྲོ་གི་རེད། ངག་འཁྲུལ་དགོས་རེད། ཡིད་འཁྲུལ། དེ་ལ་བརྟེན་ནས་ལས་བསགས་ནས་ཡང་སྡུག་བསྔལ་འདྲ་མི་འདྲ་མྱོང་ཡ་དེ་འདི་རེད་དོ། འདི་གི་ཁ་གཏད་དེ་ལ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན་གསུང་ཡས་ཀྱི་འགྲེལ་པ་དེ་འདི་རེད་ད། གང་གང་རྐྱེན་ལ་རག་ལས་པ། དེ་དེའི་རང་བཞིན་གྱིས་སྟོང་ཞིང་གསུང་ཡས་ཀྱི་འདུག་བ། འདི་མདོ་གི་འགྲེལ་པ་རྒྱག་གི་ཡོད་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་ཡས་ཀྱི་ཚིག་འདི་འདི་རེད། ངས་བྲིས་དྲན་པ་བརྗེད་ཤག་གང་གང་རྐྱེན་ག་རེ་ཟ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། སྔོན་མ་བྲིས་ཡོད་རེད་རྣམ་པ་ཚོ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན་གསུང་ཡས་ཀྱི་ཚིག་བཞི་ཡོད་རེད་ད། རེད་བ། འདི་གི་འགྲེལ་པ་འདི་ཚུར་དེ། གང་གང་རྐྱེན་ལ་རག་ལས་པ། དེ་དེའི་རང་བཞིན་གྱིས་སྟོང་ཞིང་། གསུང་བ་འདི་ལས་ཡ་མཚན་པའི། ལེགས་འདོམས་ཚུལ་ནི་ཅི་ཞིག་ཡོད་གསུང་ཡས་ཀྱི་ཚིག་འདི་རེད་ད། འདི། གང་གང་རྐྱེན་ལ་རག་ལས་པ་གསུང་ཡས། ཆོས་གང་དང་གང་ཡིན་པ་ཡིན་ན་ཡང་། རྒྱུ་དང་རྐྱེན་ལ་བརྟེན་ཏེ་ཡོད་པ་ཡིན་པ་ཡིན་ན། དེ་འདྲ་བའི་ཆོས་དེ་དང་དེ་དེ་རང་བཞིན་གྱིས་གྲུབ་ཡོད་མ་རེད་ད། རང་བཞིན་གྱིས་གྲུབ་པའི་སྟོང་པ་རེད་ད་གསུངས་རེད་ད། དེ་ཡིན་ཙང་། གཏི་མུག་བདེན་འཛིན་འདི་གིས་དཔེར་ན་གང་ཟག་ང་རང་ཚོ་རང་གི་ངོས་ནས་གྲུབ་པ་རེད་བསམ་བློ་བཏང་བསྡད་ཡོད་རེད། རང་གི་ངོས་ནས་གྲུབ་པ་རེད་བསམ་བློ་བཏང་ཡོད་པ་ཡིན་ན། ཨ་ནི་ང་རང་ཚོ་ཨ་ནི་རྒྱུ་དང་རྐྱེན་ལ་མ་བརྟེན་པ་བསམ་བློ་བཏང་རེད། སངས་རྒྱས་བཅོམ་ལྡན་འདས་དང་རྗེ་རིན་པོ་ཆེ་ཡིས་ང་རང་ཚོ་ཚང་མ་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་ཡོད་རེད། དངོས་པོའི་གནས་ཚུལ་དང་མཐུན་དགོས་རེད། ཕ་མ་མེད་ན་ང་ཚོ་སྐྱེ་ཐུབ་ཀྱི་ཡོད་མ་རེད་བ། རེད་བ། ཕ་མ་གིས་བྱམས་སྐྱོང་མ་བྱས་ན་ང་ཚོ་ཡང་འཚར་ལོངས་བྱེད་ཐུབ་ཀྱི་མ་རེད་བ། དགེ་རྒན་གྱིས་ང་རང་ཚོ་སློབ་སྦྱོང་མ་སྤྲད་པ་ཡིན་ན་ང་ཚོ་ཅིག་ཕྲ་ལ་རུམ་པའི་ཤེས་པ་དེ་ཤེས་ཀྱི་མ་རེད་བ། དེ་ནི་ཚང་མ་རྒྱུ་དང་རྐྱེན་ལ་བརྟེན་འདུག་བ་གསུངས་རེད། དེ་འདྲ་ཡིན་པ་ཡིན་ན། རྒྱུ་དང་རྐྱེན་ལ་བརྟེན་པ་འདི་ཨ་ནི་རྒྱུ་མཚན་100%ནས་100%ཐམ་པ་འདུག་བ། རྒྱུ་དང་རྐྱེན་ལ་བརྟེན་མི་འདུག་གསུང་ཡས་དེ་རྒྱུ་མཚན་རྩ་བ་ཉིད་ནས་མི་འདུག་བ། དེ་ཡིན་ཙང་རྒྱུ་མཚན་ཡོད་པའི་གི་བསམ་བློ་དང་རྒྱུ་མཚན་མེད་པའི་གི་བསམ་བློ་གཉིས་པོ་འདི་བསྡུར་བ་ཡིན་པ་ཡིན་ན། རྒྱུ་མཚན་ཡོད་པའི་གི་བསམ་བློ་འདི་ནུས་པ་ཆེ་གི་ཡོད་པ་ཡིན་ཙང་རྒྱུ་མཚན་ཡོད་པའི་གི་བསམ་བློ་དེ་གིས་ཨ་ནི་རྒྱུ་མཚན་མེད་པའི་བསམ་བློ་ལ་ཁ་གཏད་བཅག་ཡས། འདི་ག་རེ་རེད་ཟེར་ན། ཨ་ནི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་མ་རེད། ཆོས་ཐམས་ཅད་རྒྱུ་དང་རྐྱེན་ལ་བརྟེན་པ་རེད། ཆོས་ཐམས་ཅད་རྟེན་འབྲེལ་རེད་ལབ་ཡའི་བསམ་བློ་དེ་གིས་ད་སུ་ལ་ཁ་གཏད་བཅག་དགོས་རེད་ཞུས་པ་ཡིན་པ་ཡིན་ན། ཆོས་ཐམས་ཅད་རྟེན་འབྲེལ་རེད་མི་འདུག་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་རེད་འདུག་ལབ་བསམ་བློ་གཏི་མུག་བདེན་པར་འཛིན་པའི་བདེན་འཛིན་ལ་ཁ་གཏད་བཅག་དགོས་ཀྱི་རེད། ད་དེ་འདྲ་བའི་གཏི་མུག་བདེན་པར་འཛིན་པའི་བདེན་འཛིན་ལ་ཁ་གཏད་བཅག་ཡ་ལ་ཆོས་ཐམས་ཅད་རྟེན་འབྲེལ་ཡིན་ཟེར་བའི་བསམ་བློ་བཏང་དགོས་ཀྱི་རེད། ཆོས་ཐམས་ཅད་རྟེན་འབྲེལ་ཡིན་པ་བསམ་བློ་བཏང་པ་ཙམ་གྱིས་མི་འགྲིག་པ། ཆོས་ཐམས་ཅད་རང་གི་ངོས་ནས་གྲུབ་པའི་སྟོང་པ་རེད་ཟེར་ནས་ཧ་གོ་གི་ཡོད་པ་ཡིན་ཙང་། དང་པོ་གོམ་པ་དང་པོ་དེ་ཨ་ནི་རྒྱུ་འབྲས་ཀྱི་རྟེན་འབྲེལ་གསུངས་པ་རེད་དེ། གང་གང་རྐྱེན་ལ་རག་ལས་པ། རེད་བ། རྒྱུ་དང་འབྲས་བུ་རྒྱུན་ལ་བརྟེན་ཡོད་པ་ཡིན་པ་ཡིན་ན། དེ་དག་ཐམས་ཅད་ག་རེ་ཟེར་ན། རང་གི་ངོས་ནས་གྲུབ་པའི་སྟོང་པ་རེད་ད། རང་བཞིན་གྱིས་གྲུབ་པའི་སྟོང་པ་རེད་ད་གསུངས་ཏེ། རང་བཞིན་གྱིས་ག་ཡ་ད་ག་གི་གུ་གིས་ཟེར་གྱི་འདུག་བ། ཁོ་གིས་བྱ་བ་བྱས་པ་བསྟན་གྱི་ཡོད་རེད། ལས་ཀ་བྱས་པ། རང་བཞིན་གྱིས་ལ་གསུངས་ཡོད་དེ། རང་གི་ངོས་ནས་གྲུབ་ཡོད་མ་རེད་གསུངས་རེད། ཁོ་རང་གི་ངོས་ནས་གྲུབ་པའི་སྟོང་དེ་རང་གི་ངོས་ནས་མ་གྲུབ་པ་རེད་གསུངས་རེད་ད། འདི་སྟོང་པ་ཉིད་གསུང་གི་ཡོད་རེད། རྣམ་པ་ཚོ་མཁྱེན་སོང་ངས། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞིང་གསུང་ཡས་འདི། ད་འདི་གི་ལོག་ཆོས་དེ་ལ། རེད་བ། ལོག་ཆོས་དེ་ལ་གལ་སྲིད། རེད་བ། གཏི་མུག་བདེན་པར་འཛིན་པའི་བདེན་འཛིན་དེ་གིས། ཨ་ནི་བསམ་བློ་བཏང་པ་ནང་བཞིན་ཡོད་པ་ཡིན་པ་ཡིན་ན། གཏི་མུག་བདེན་པར་འཛིན་པའི་བདེན་འཛིན་གྱིས་ག་རེ་བསམ་བློ་བཏང་དགོས་རེད་ཟེར་ན། ཆོས་ཐམས་ཅད་སུ་གཅིག་ལ་ལྟོས་མི་དགོས་རང་རང་རེད་ཟེར་ནས་བསམ་བློ་བཏང་བསྡད་དགོས་རེད། འདི་འདྲ་ཡིན་པ་ཡིན་ན་རང་གི་ངོས་ནས་གྲུབ་པ་ཆགས་བསྡད་རེད། རང་གི་ངོས་ནས་གྲུབ་ཡོད་པ་ཡིན་ན་ངོ་བོའི་ངོས་ནས་གྲུབ་གསུང་བ་རེད། ངོ་བོ་ཉིད་ཀྱིས་གྲུབ་གསུང་ཡོད་རེད། ངོ་བོ་ཉིད་ཀྱིས་གྲུབ་ན་ཨ་ནི་རྗེ་རིན་པོ་ཆེ་གིས་དེ་ངོ་བོས་གྲུབ་ན་ཨ་ནི་བདེན་པར་གྲུབ་པ་ཆགས་འགྲོ་གི་རེད། བདེན་པར་གྲུབ་པ་ཆགས་ན་རྟེན་འབྲེལ་མ་ཡིན་པ་ཆགས་འགྲོ་གི་རེད། རྟེན་འབྲེལ་མ་ཡིན་པ་ཆགས་ན་ཨ་ནི་རྒྱུ་དང་རྐྱེན་ལ་ལྟོས་ལབ་ཡས་དེ་སྐད་ཆ་འགལ་འདུ་རེད་གསུངས་རེད་ད། ད་ངས་མགོ་སྐོར་བཏང་ཡས་འདྲ་བོ་རེད་བ། ཅིག་ཁ་བདེ་འདུག་འོ་ཞུ་བཤད་བསྡད་རེད་མ་གཏོགས་ང་ལ་ཡོད་མ་རེད། ད་ངས་དེ་ཚིག་དེ་ངས་སོ་སོ་ཚིག་གཅིག་གཉིས་ཤེས་པ་དེ་རྣམ་པ་ཚོ་ལ་འགྲེལ་བཤད་རྒྱག་དགོས་པ་རེད་ད། ཡང་དེ་ཐད་གཏོང་ཟིན་ངས་ཞེ་དྲག་ད་མི་འདུག་མི་30་སོ་གྲངས་ཚོ་ཁ་བདེ་འདུག་ཁོ་བོ་རེད་འདི་འདྲའི་དགོངས་སྲིད་པ་རེད། ང་ཁ་བདེ་བོ་མ་རེད། རེད་བ། འདི་ནང་ལ་བསྡད་འདུག་བ། གང་ཡིན་ཟེར་ན། འདི་འདྲས་ཡོད་པ་ཡིན་ན་སྐྱོན་འདི་འདྲས་མ་ཡིན་ན་འདི་འདྲས་ཆགས་འགྲོ་གི་འདུག་ཟེར་ན་ཚུར་རིགས་འགྲེ་བཏང་གི་ཡོད་རེད་བ། རེད་བ། གལ་སྲིད་ངོ་བོས་གྲུབ་ན་གསུངས་པ་རེད། ངོ་བོས་གྲུབ་ན་གསུངས་ཏེ་རང་བཞིན་གྱིས་གྲུབ་ན་གསུངས་པ་རེད། རང་གི་ངོས་ནས་གྲུབ་ན་གསུངས་པ་རེད། དེ་གྲུབ་པ་གསུངས་ཡས་དེ་རྟེན་འབྲེལ་མ་ཡིན་པ་ཆགས་འགྲོ་གི་རེད་གསུངས་རེད། མདོར་ན། རྟེན་འབྲེལ་མ་ཡིན་ན་རྒྱུ་དང་རྐྱེན་ལ་ལྟོས་ལབ་ཡས་དེ་སྐད་ཆ་འགལ་འདུ་རེད་བ། ད་རྟེན་འབྲེལ་ལབ་མཁན་དེ་རྒྱུ་དང་རྐྱེན་ཞུ་ན་ཡང་ཆ་ཤས་ལ་བརྟེན་གསུང་གི་ཡོད་རེད། ཨ་ནི་གཅིག་དེ་རང་གི་ངོས་ནས་མ་གྲུབ་གསུངས་རེད། ག་རེ་རང་གི་ངོས་ནས་གྲུབ་པ་རེད་གསུངས་ཡོང་དུས་རང་གི་ངོས་ནས་གྲུབ། རྟེན་འབྲེལ་ཡིན་པ་དང་རྟེན་འབྲེལ་མ་ཡིན་པ་གཉིས་པོ་དེ་འགལ་འདུ་རེད་གསུངས་རེད་བ། རང་གི་ངོས་ནས་གྲུབ་པ་དང་རང་གི་ངོས་ནས་མ་གྲུབ་པ་གཉིས་པོ་དེ་འགལ་འདུ་རེད་བ་དེ། དེ་འདུག་བ། ངོ་བོས་གྲུབ་ན་དེ་གྲུབ་པ། རྒྱུ་དང་རྐྱེན་ལ་ལྟོས་པ་འགལ་གསུང་ཡས་དེ། རེད་བ། རྒྱུ་དང་རྐྱེན་ལ་ལྟོས་པ་དེ་འགལ་འདུ་ཆགས་འགྲོ། རྒྱུ་མཚན་དེའི་ཕྱིར་ན་བརྟེན་ནས་འབྱུང་བ་དང་། དེའི་ཕྱིར་བརྟེན་ནས་འབྱུང་བ་ལས། འདི་རྟེན་འབྲེལ་བསྟོད་པ་ཡི་ཚིག་རེད། དེ་ཡིན་ང་ཚོ་དོན་ཡིན་པ། དེའི་ཕྱིར་བརྟེན་ནས་འབྱུང་བ་ལས་གསུངས་ཡོད་རེད། རྒྱུ་མཚན་དེ་འདྲ་སོང་ཙང་ཨ་ནི་བརྟེན་ནས་བྱུང་བའི་རྟེན་འབྲེལ་ག་རེ་ཟེར། རྟེན་འབྲེལ་ཡིན་ན་ཆོས་ཐམས་ཅད་ག་རེ་ཡིན་པ་ཡིན་ན་ཡང་ཨ་ནི་བརྟེན་ནས་གྲུབ་དགོས་རེད། བརྟེན་ནས་བྱུང་དགོས་རེད། བརྟེན་ནས་མ་གྲུབ་ཡ་དང་ཨ་ནི་བརྟེན་ནས་མ་བྱུང་བའི་ཆོས་ལབ་མཁན་རྩ་བ་ཉིད་ནས་ཡོད་མ་རེད་གསུངས་རེད་ད། ཆོས་ཡིན་པ་ཡིན་ན་ཡང་ན་བརྟེན་ནས་གྲུབ་དགོས་རེད། ཡང་ན་བརྟེན་ནས་འབྱུང་དགོས་རེད། རེད་བ་དེ། དེ་ཕྱིར་བརྟེན་ནས་འབྱུང་བ་ལས། མ་གཏོགས་ཆོས་འགའ་ཡོད་མིན་པས། རེད་བ། བརྟེན་ནས་འབྱུང་བའི་ཆོས་མེད་པ་ཡིན་པ་ཡིན་ན། ཨ་ནི་བརྟེན་ནས་འབྱུང་བའི་ཆོས་མེད་པ་ཡིན་པ་ཡིན་ན་རང་བཞིན་གྱིས་སྟོང་པའི་ཆོས་ཡོད་མ་རེད། རེད་བ། རང་བཞིན་གྱིས་ག་རེ་ཟེར། ཆོས་ཡིན་ན་རང་བཞིན་གྱིས་སྟོང་པས་ཁྱབ་གསུང་གི་རེད། རང་བཞིན་གྱིས་མ་སྟོང་པའི་ཆོས་རྩ་བ་ཉིད་ནས་མེད་གསུངས་པ་རེད་ད། མདོར་ན་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་རེད་གསུངས་རེད། དེ་ཡིན་ཙང་ང་ཚོ་འདི་ཡག་པོ་ཅིག་ཧ་གོ་ཡ་ལ་ཨ་ནི་ང་ཚོ་རྒྱུ་འབྲས་ཀྱི་རྣམ་གཞག་འབྲས་བུ་རྒྱུ་ལ་བརྟེན་པ་རེད་བ། རྒྱུ་མེད་ན་འབྲས་བུ་མི་འབྱུང་བས། མདོར་ན་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ཡག་པོ་ཅིག་ཧ་གོ་དགོས་རེད་ད། སྟོང་པ་ཉིད་རྟོགས་ཡ་ལ་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ཡག་པོ་ཅིག་ཧ་མ་གོ་ན་རྟེན་འབྲེལ་གྱི་རྣམ་གཞག་ཧ་གོ་གི་མ་རེད། རྒྱུ་འབྲས་ཀྱི་རྟེན་འབྲེལ་ཧ་གོ་གི་མ་རེད། རྒྱུ་འབྲས་ཀྱི་རྟེན་འབྲེལ་ཧ་མ་གོ་ན་ཨ་ནི་ཆ་ཤས་ལ་བཏགས་པའི་རྟེན་འབྲེལ་ང་ཚོ་གང་ཟག་དེ་ཉིད་རེད་བ། གང་ཟག་ལབ་མཁན་དེ་ཆ་ཤས་ལ་ཕུང་པོ་ལྔ་པོ་གང་རུང་ལ། ཕུང་པོ་ལྔ་པོ་གང་རུང་ལ་བཏགས་ཙམ་རེད་གསུང་ཡས་དེ། རེད་བ། འདི་ཧ་གོ་གི་མ་རེད། འདི་ཧ་མ་གོ་ན་ཆོས་ཐམས་ཅད་བཏགས་ཙམ་རེད་གསུང་ཡས་དེ་གོམ་པ་སྤོ་ཐུབ་ཀྱི་མེད་པ་ཡིན་ཙང་དང་པོ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་རྒྱུ་འབྲས་ཀྱི་རྟེན་འབྱུང་རེད་བ་གསུང་དགོས་ཡས་དེ་གནད་འགག་ཅིག་དེ་རེད་ད། དེ་གང་གང་རྐྱེན་ལ་རག་ལས་པ་གསུང་གི་འདུག་བ། རྒྱུ་ཆོས་གང་དང་གང་ཡིན་པ་ནི་རྒྱུ་དང་རྐྱེན་ལ་རག་ལས་པ་ཡིན་པ་ཡིན་ན་ཁོ་ཨ་ནི་རྟེན་འབྱུང་ཆགས་པ་རེད། རྟེན་འབྱུང་གང་ཡིན་པ་དེ་ཉིད་རང་བཞིན་གྱིས་གྲུབ་པས་སྟོང་པ་རེད། སྟོང་པ་ཉིད་བཟོ་བའི་སྒྲུབ་པའི་སྐབས་ལ་གང་ཟག་ཆོས་ཅན་ཨ་ནི་བདེན་པར་མེད་དེ་ལབ་ན་སྟོང་པ་ཉིད་ཡིན་ཏེ་རྟེན་འབྱུང་ཡིན་པའི་ཕྱིར་བཀོད་ཡོད་རེད་ད། དེ་ཡིན་ཙང་སྟོང་པ་ཉིད་ཡིན་པའི་རྒྱུ་མཚན་དེ་རྟེན་འབྱུང་ཡིན་པའི་ཕྱིར་བཀོད་དགོས་རེད། རྒྱུ་མཚན་གཙོ་བོ་འདི་རེད། ང་ཚོ་གཞུང་ཆེན་མོ་ནང་ལོགས་ལ་སྟོང་པ་ཉིད་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་པ་ཡིན་ན། རྟེན་འབྲེལ་ཡིན་པས་ཟེར་ལབ་བཞག་རེད། ད་རྟེན་འབྲེལ་དེ་རིགས་པའི་རྒྱལ་པོ་གསུངས་བཞག་རེད་དཔེ་ཆ་ནང་ལོགས། རྟེན་འབྲེལ་དེ་ལ། སྟོང་པ་ཉིད་སྒྲུབ་པའི་གི་ད་རིགས་པ་མང་པོ་ཞེ་པོ་ཡོད་རེད་དེ། དེའི་ནང་ནས་ཀྱང་རྟེན་འབྲེལ་གྱི་རིགས་པ་དེ་རིགས་པ་ཚ་ཤོས། ཡག་ཤོས། ནུས་པ་ཆེ་ཤོས་དེ་ཡིན་གསུངས་རེད། དེ་ཡིན་ཙང་རྟེན་འབྲེལ་གྱི་རིགས་པ་དེ་ལ་རིགས་པའི་རྒྱལ་པོ། རེད་བ། མི་ནང་ནས་རྒྱལ་པོ་ཡིན་ལབ་ན་ད་ཁོ་ལ་དབང་ཐང་ཞེ་པོ་ཡོད་པའི་རྟགས་རེད་བ་ད། རིགས་པ་ཡིན་ན་རིགས་པའི་རྒྱལ་པོ་ཡིན་པ་ཡིན་ན་དེ་ལྷག་མེད་པའི་རྟགས་རེད་བ་ད། དེ་ཡིན་ཙང་དཔེ་ཆ་ནང་ལ་རྟེན་འབྲེལ་ལ་རིགས་པའི་རྒྱལ་པོ་ཟེར་ནས་གསུངས་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་རྟེན་འབྲེལ་ལ་བརྟེན་ནས་སྟོང་པ་ཉིད་བཟོ་ཐུབ་ཀྱི་ཡོད་རེད། རྟེན་འབྲེལ་འདི་སྟོང་པ་ཉིད་ཀྱི་དོན་དག་འདི་རེད་ད། སྟོང་པ་ཉིད་ཀྱི་དོན་དག་ག་རེ་རེད་ལབ་པ་ཡིན་པ་ཡིན་ན་དྲི་བ་བཏང་པ་ཡིན་ན་རྟེན་འབྲེལ་རེད་གསུང་གི་ཡོད་རེད་ད། རེད་བ། སྟོང་པ་ཉིད་ག་འདྲས་སེ་གྲུབ་ཀྱི་ཡོད་རེད་ཟེར་ན་རྟེན་འབྲེལ་གྲུབ་ཐུབ་ན་སྟོང་པ་ཉིད་གྲུབ་ཐུབ་ཀྱི་རེད་གསུང་གི་ཡོད་རེད། འགྲིག་སོང་ཡ་རྣམ་པ་ཚོ། ད་འདི་ནང་ལ་ངས་ཁ་སང་འདི་དབུ་མ་བཞི་བརྒྱ་པའི་ཚིག་ད་ལྟ་གཉིས་འདི་བྲིས་དྲན་པ་བརྗེད་ཤག་ངས་བྲིས་ཡོད་དྲན་སོང་། འདི་ག་རེ། ཨ་ལས་ངས་བྲིས་མི་འདུག་ཚིག་གཉིས་མ་གཏོགས་ཡོད་མ་རེད། ནམ་རྒྱུན་སྐུ་མདུན་གྱིས་ཡང་ཡང་དྲངས་གནང་གི་རེད་དེ། ཨ་ལས་འདི་ངས་བྲིས། ཨ་ལས་འདི་ནང་ལ་བྲིས་མི་འདུག་ཨ་ལས་དེ་འདུག་དེ་བྲིས་ཤག་བྲིས་ཤག་དབུ་མ་བཞི་བརྒྱ་པའི་དེ། གཏི་མུག་བཅོམ་པས་བཅོམ་པར་འགྱུར་ཅེས་ནས། རྟེན་ཅིང་འབྲེལ་བར་འབྱུང་བ་ནི། འགྲིག་སོང་ཡ། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་ཕྱིར་ཉོན་མོངས་ཐམས་ཅད་གཏི་མུག་བཅོམ་པས་བཅོམ་པར་འགྱུར་ཞེས། འདི་བ་དེ་ལ་རྟེན་ཅིང་འབྲེལ་བར་འབྱུང་བ་ནི། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་འདུག་བ་དེ། ཡིན་ན་ད་གིན་བྲིས་མི་འདུག་དྲན་སོང་དེ། རྟེན་ཅིང་འབྲེལ་བར་འབྱུང་བ་ནི། མཐོང་ན། རྟེན་འབྲེལ་མཐོང་ན་གསུང་ཡས་དེ། སྟོང་པ་ཉིད་མཐོང་ན། གཏི་མུག་བདེན་པར་འཛིན་པའི་བདེན་འཛིན་སླེབས་ཐུབ་ཀྱི་མ་རེད་གསུང་རེད། ཁོ་གཉིས་ཁ་གཏད་རེད་ད། ཁ་གཏད་རེད་ད། རེད་བ། གཏི་མུག་བདེན་པར་འཛིན་པའི་བདེན་འཛིན་ཡོད་ཕྱིན་ཆད་ལ། ཨ་ནི་སྟོང་པ་ཉིད་རྟོགས་ཐུབ་ཡ་ཡོད་མ་རེད། སྟོང་པ་ཉིད་རྟོགས་མཐོང་སོང་ན་གཏི་མུག་བདེན་པར་འཛིན་པའི་བདེན་འཛིན་ཡོང་ཐུབ་ཀྱི་མ་རེད། མེ་དང་ཆུ་ནང་བཞིན་རེད་ད། དེ། རྟེན་ཅིང་འབྲེལ་བར་འབྱུང་བ་ནི་མཐོང་ན། རྟེན་ཅིང་འབྲེལ་བར་འབྱུང་བ་གསུང་ཡས་དེ་རྟེན་འབྲེལ་མཐོང་ན་གསུང་རེད། རྟེན་འབྲེལ་གསུང་ཡས་དེ་སྟོང་པ་ཉིད་མཐོང་ན་གསུང་རེད། སྟོང་པ་ཉིད་མཐོང་ན། གཏི་མུག་གསུང་ཡས་དེ་སྡུག་བསྔལ་གྱི་རྩ་བ་གཏི་མུག་བདེན་པར་འཛིན་པའི་བདེན་འཛིན་སྐྱེ་གི་མ་རེད་གསུང་རེད། ད་འདི་ང་ཚོ་གནད་འགག་ཆེ་ཤོས་དེ་རེད་ད་འདི། འགྲིག་སོང་ཡ། ད་བདེན་པ་བཞི་གི་དེ་རིང་ཆོས་འཁོར་དུས་ཆེན་ཉིན་གྱི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་འཁོར་ལོ། བདེན་པ་བཞི་གི་ཆོས་ཀྱི་འཁོར་ལོ་གསུང་དགོས་ཡ་གནད་འགག་གཙོ་བོ་དེ་འདི་ལ་ཐུག་བསྡད་རེད་ད། སྡུག་བསྔལ་ངོས་འཛིན་བྱེད། སྡུག་བསྔལ་གྱི་རྩ་བ་ངོས་འཛིན་བྱེད། ད་རྣམ་པ་ཚོ་འགྲིག་སོང་ཡ། འོ་དེ་འདྲ་ཞིག་རེད། ད་འདི་མ་གཏོགས་དམིགས་བསལ་གང་ཞུ་ཡ་མི་འདུག་ཡ། རྣམ་པ་ཚོ་འདི་ལ་དྲི་བ་གང་འདུག་ཨེ། འདུག་མི་འདུག་ད་དེ་ངས་དེ་ཚིག་བརྒྱད་དགུ་ཙམ་བྲིས་བཞག་གི་འདུག་རྣམ་པ་ཚོ་དོན་དག་རོབ་རོབ་རེ་མཁྱེན་སོང་མཁྱེན་མ་སོང་། ང་ཚོ་རྟེན་འབྲེལ་བསྟོད་པ་ཆ་ཚང་འདོན་བསྡད་ན་ནི། ད་འདོན་ཡ་ད་འདོན་པ་རེད་དེ། ཨ་ནི་སོ་སོ་གཅིག་པུ་འདོན་བསྡད་པ་ཡིན་ན་དོན་དག་ཞེ་དྲག་གོ་ཐུབ་ཀྱི་མི་འདུག་ཨ། དེ་ལ་མ་གནད་འགག་དེ་ཚུར་འཇུས། རེད་བ། རེད་བ། བདེན་པ་བཞི་དང་མ་འབྲེལ་བའི་ཐོག་ནས་ནི་མ། ཚིག་དེ། ཚིག་གཉིས་གསུམ་ཡོད་རྒྱུ་དེ་བསམ་བློ་བཏང་གི་བཏང་གི་བྱས་པ་ཡིན་པ་ཡིན་ན། ལུས་ཀྱི་དགེ་བ་ད་ཡིན་པ་རེད། ངག་གི་དགེ་བ་ཡིན་པ་རེད། འདིའི་སྒང་ལ་འདི་བསམ་བློ་བཏང་ན་ཡིད་ཀྱི་དགེ་བ་བསགས་ཐུབ་ཀྱི་འདུག་བ། ལུས་ངག་ཡིད་གསུམ་གྱི་དགེ་བ་བསགས་ཐུབ་པ་ཡིན་པ་ཡིན་ན། ཨ་ནི་ལུས་ངག་ཡིད་གསུམ་གྱི་མི་དགེ་བ་དེ་ལ་སྒོ་བརྒྱབ་ཚར་བ་ད། ལུས་ངག་ཡིད་གསུམ་གྱི་མི་དགེ་བ་དེ་སྒོ་བརྒྱབ་ཐུབ་པ་ཡིན་པ་ཡིན་ན། ཨ་ནི་མི་དགེ་བཅུ་སྤོང་གི་མི་དགེ་བ་བཅུ་དེ་སྒོ་བརྒྱབ་ཐུབ་པ་རེད། མི་དགེ་བ་བཅུ་སྒོ་བརྒྱབ་ཐུབ་པ་ཡིན་པ་ཡིན་ན། ད་ག་རེ་སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཐོབ་པ་རེད། ད་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་ཐོབ་པའི་གཏན་འཁེལ་བ་རེད་བ་ད། ད་དེའི་སྟེང་དུ་ད་ང་རང་ཚོ་ད་རྒྱུ་དཔལ་འབྱོར་འབེལ་པོ་དགོས་ཀྱི་ཡོད་པ་ཡིན་ན། དེའི་སྟེང་དུ་ད་རྒྱལ་སྲས་ཀྱི་སྤྱོད་པ་ཕར་ཕྱིན་དྲུག་གི་ནང་ནས་ད་སྦྱིན་པ་ལ་ཉམས་ལེན་བྱེད་དགོས་པ་རེད། རེད་བ། ཨ་ནི་རྒྱུ་ཆེན་པོ་དགོས། མི་ལུས་བཟང་པོ་དགོས་ཀྱི་ཡོད་པ། ཨ་ནི་ད་སྙིང་རྗེ་པོ་ཅིག་དགོས་ཀྱི་ཡོད་པ་ཡིན་ན་ད་བཟོད་པ་ལ་ཉམས་ལེན་བྱེད་དགོས་པ་རེད། རེད་བ། འོ་འདི་འདྲས་བྱས་ནས་རིམ་པ་བང་རིམ་བྱས་ནས་ཉམས་ལེན་བྱེད་ཡ་ལ་ཕན་ཐོགས་ཡོང་གི་ཡོད་ས་རེད། འགྲིག་སོང་ཡ་རྣམ་པ་ཚོ། ཡ་ད། དེའི་ཐོག་ལ་ཁྱེད་དོགས་འདྲི་འདི་འདྲས་ཁྱེད་འདུག་ཨེ། འདུག་མི་འདུག་མེད་ན་བཞག་གོ། ཆུ་ཚོད་1་དང་ཕྱེད་ཀ་འགྲོ་འགྲོ་འདུག་ལ། རྟེན་ཅིང་འབྲེལ་བར་འབྱུང་བ་མཐོང་ན་གཏི་མུག་འབྱུང་མི་འགྱུར། རྟེན་འབྲེལ་རྟེན་ཅིང་འབྲེལ་བར་འབྱུང་བ་རྟེན་འབྲེལ་རོ། རྟེན་འབྲེལ་རྟེན་འབྲེལ་ལ་འབྱུང་བ་ལ། རྟེན་འབྲེལ་རྟེན་འབྲེལ་ལ་དུ་བ་ལ་གཅིག་གིས་གཅིག་ལ་བརྟེན་ནས་སོ་སོ་རང་གིས་བྱེད་ཐུབ་མ་རེད། ཚང་མ་བརྟེན་ནས། ད་ཨ་མ་ཕྲུ་གུ་ལ་བརྟེན། ཕྲུ་གུ་ཨ་མ་ལ་བརྟེན་ཟེར་དེ་རྟེན་འབྲེལ། དེ་རེད། ད་ག་རེད། ད་ག་རེད། རྟེན་འབྲེལ་དེ་ལ་གསུམ་ཕྱེ་ཡོད་པ། རྒྱུ་འབྲས་ཀྱི་རྟེན་འབྲེལ། ཆ་ཤས་ལ་བཏགས་པའི་རྟེན་འབྲེལ། བརྟེན་ནས་བཏགས་པའི་རྟེན་འབྲེལ་གསུམ་གསུངས་ཡོད་རེད། རེད་བ། རྒྱུ་འབྲས་ཀྱི་རྟེན་འབྲེལ་ལབ་མཁན་འདི་ང་ཚོ་ད་ལས་སླ་པོ་ཕྲུ་གུ་ཨ་མ་ལ་བརྟེན་པ། རེད་བ། དེ་ནས་དུ་བ་མེ་ལ་བརྟེན་པ། འབྲས་བུ་ཡག་ག་དེ་རྒྱུ་ཡག་ག་ལ་བརྟེན་པ། འབྲས་བུ་སྡུག་ག་དེ་རྒྱུ་སྡུག་ག་ལ་བརྟེན་པ། འདི་ད་རྒྱུ་འབྲས་ཀྱི་རྟེན་འབྱུང་རེད། འདི་བསམ་བློ་འཁོར་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ། བསམ་བློ་འཁོར་ན་གཏི་མུག་ག་རེ་ཟེར་ནས་བ་ཆགས་ཡོད། ལ། ང་ལ་གསུངས། ལ། ལ་འགྲེལ་བཤད་བྱེད་དང་། ག་རེ། འདི་བསམ་བློ་འཁོར་ཐུབ་པ་ཡིན་ན། འདི་བསམ་བློ་འཁོར་ཐུབ་པ་ཡིན་ན་ཨ་ནི་གཏི་མུག་མེད་པ་ཆགས་ཀྱི་རེད། གཏི་མུག་མེད་པ་རེད། ཨ་ཅག་གི་དྲ་རྒྱ་འདི་ཏག་ཏག་མི་འདུག་ཨ་ཅག་དྲ་རྒྱ་ཏག་ཏག་མི་འདུག་རྒྱུ་འབྲས་ཀྱི་རྟེན་འབྱུང་བསམ་བློ་བཏང་པ་ཙམ་གྱིས་ལམ་སང་གཏི་མུག་མེད་པ་ཆགས་ཀྱི་ཡོད་མ་རེད། རྒྱུ་འབྲས་ཀྱི་རྟེན་འབྱུང་བསམ་བློ་བཏང་ཡོང་དུས་འབྲས་བུ་རྒྱུ་ལ་བརྟེན་པ། ཚུལ་དང་མཐུན་པའི་འབྲས་བུ་ཡོང་ཡ་ལ་ཚུལ་དང་མཐུན་པའི་རྒྱུ་བསགས་དགོས་ཀྱི་འདུག་ཟེར་ནས། ཚུལ་དང་མཐུན་པའི་རྒྱུ་ལ་བརྟེན་ནས་ཚུལ་དང་མཐུན་པའི་འབྲས་བུ་ཡོང་དགོས་པ་དེ་བསམ་བློ་འཁོར་དགོས་རེད་བ་ད། རེད་བ། མི་བསད་ནས་ཨ་ནི་ང་རང་ཚོ་གི་རྒྱ་ཁང་ནང་ལ་ཁྲིད་ཀྱི་མ་རེད་བ། མི་བསད་ན་ག་རེ་བྱེད་ཀྱི་རེད། བཙོན་ཁང་ནང་ལ་ཁྲིད་ཀྱི་རེད་བ། དེ་ཡིན་ཙང་ལས་ཀ་སྡུག་ག་བྱས་པ་ཡིན་ཙང་སྡུག་ག་ནང་ལ་ཁྲིད་ཀྱི་འདུག་བ། དེ་ཡིན་ཙང་ཁོ་འབྲས་བུ་ག་རེ་ཟ། ཚུལ་དང་མི་མཐུན་པའི་འབྲས་བུ་ཡོང་ཡ་དེ་ཚུལ་དང་མི་མཐུན་པའི་རྒྱུ་བྱས་པ་ཡིན་ཙང་ཨ་ནི་ཚུལ་དང་མི་མཐུན་པའི་འབྲས་བུ་ཡོང་བ། ཚུལ་དང་མཐུན་པའི་འབྲས་བུ་ཡོང་ཡ་དེ་ཚུལ་དང་མཐུན་པའི་རྒྱུ་བྱས་པ་ཡིན་ཙང་ཚུལ་ག་རེ་ཟ། ཨ་ནི་ཚུལ་དང་མཐུན་པའི་འབྲས་བུ་ཡོང་ཡ། འབྲས་བུ་རྒྱུ་ལ་བརྟེན་པ། ད་འདི་ཡོང་དུས་ཨ་ནི་ཚུལ་དང་མི་མཐུན་པ་འབྲས་བུ་རྒྱུ་ལ་བརྟེན་ཡོང་དུས་རྟེན་འབྲེལ་ཡིན་པ་དེ་ཧ་གོ་རེད། གཏི་མུག་དེ་གིས་ཨ་ནི་འབྲས་བུ་རྒྱུ་ལ་བརྟེན་པ་དེ་ག་རེ་བསམ་བློ་འཁོར་གྱི་ཡོད་མ་རེད། གཏི་མུག་དེ་གིས། གཏི་མུག་དེ་གིས་འབྲས་བུ་རྒྱུ་ལ་བརྟེན་ཡིན་ཟེར་ནས་ཁོ་རང་གིས་འཛིན་གྱི་ཡོད་མ་རེད། འབྲས་བུ་ཁོ་རང་ཁོ་རང་གི་ངོས་ནས་གྲུབ་པ་རེད་ཟེར་ནས་བསམ་བློ་འཁོར་གྱི་ཡོད་རེད། རྒྱུ་ཚང་མ་ཁོ་རང་ཁོ་རང་གིས་གྲུབ་པ་རེད་ཟེར་ནས་བསམ་བློ་འཁོར་གྱི་ཡོད་རེད། རྟེན་འབྲེལ་དེ་གིས་འབྲས་བུ་རྒྱུ་ལ་བརྟེན་ལབ་དུས་འབྲས་བུ་རྒྱུ་ལ་བརྟེན་མི་འདུག་ལབ་ཡའི་བསམ་བློ་དེ་མེད་པ་བཟོ་ཡོང་གི་འདུག་བ། དཔེར་ན་སོ་སོ་ག་དུས་ཡིན་ན་ཕར་ཚུར་འགྲོ་བའི་སྐབས་ལ་མི་གཞན་དག་ལ་བརྟེན་དགོས་ཀྱི་ཡོད་པ་ཡིན་ན། བརྟེན་དགོས་ཀྱི་ཡོད་པ་ཡིན་ན། ཁྱེད་རང་གཅིག་པུ་འགྲོ་ཤོག་ལབ་དུས་འགྲོ་ཐུབ་ཀྱི་མི་འདུག་བ། ད་འགྲིག་སོང་ཡག་ཅིག་མེད་དོ། ལ། འདི་གོ་གི་མི་འདུག་གོ་གི་མི་འདུག་ཨ་ཅག་གོ་གི་མི་འདུག་ཅེས་ཨ་ཅག་གིས་འདི་བཀག་བཞག་ཤག་དེ་པར་པར་ཆད་སོང་། ཡང་བསྐྱར་ཅིག་ཡང་བསྐྱར་ཅིག་གསུང་རོགས་གནང་། ཨ་ཅག་ཤིང་ནགས་དཀྱིལ་ལ་བསྡད་དེ་གི་ཨ་ནི་གང་ཤིང་ནགས་དཀྱིལ་ལ་ཝའི་ཕའི་གི་ཁྱེད་རང་ཤིང་ནགས་དཀྱིལ་ལ་བསྡད་ཡོད་རེད། ང་ཝའི་ཕའི་ཕར་ཡོང་གི་ཡོད་ཟེར་ན་ལབ་ཀྱི་མ་རེད་བ་དེ། ཨ་ཅག་གིས་འདི་རེད་བ། དྲི་བ་དེ་འདི་རེད་འདུག་བ། གང་ཡིན་ཟེར་ན། འབྲས་བུ་རྒྱུ་ལ་བརྟེན་ཡོང་དུས་གཏི་མུག་ག་འདྲས་ཅིག་མེད་པ་བཟོ་གི་རེད་ཟེར་ནས་འདི་དྲི་བ་འདི་རེད། རེད་པས། འདི་རེད་བ། འདི་ཡིན་པ་ཡིན་ན་གཏི་མུག་དེ་གི་དང་པོ་བྱེད་སྟངས་ག་རེ་རེད་འདི་བསམ་བློ་འཁོར་བ། གཏི་མུག་དེ་གི་བྱེད་སྟངས་འདི་ག་རེ་རེད་ཟེར་ན། སུ་གཅིག་ལ་མ་ལྟོས་པར་རང་རང་བསམ་བློ་བཏང་བསྡད་དགོས་རེད་ཁོ་ཡིན། ཆོས་ག་རེ་ཡིན་པ་ཡིན་ན་ཡང་སུ་གཅིག་ལ་བརྟེན་མི་འདུག་ཟེར་ནས་བསམ་བློ་འཁོར་དགོས་རེད། འདི་འདྲའི་བསམ་བློ་ག་རེ་ཟ་འཁོར་བསྡད་མཁན་གྱི་བསམ་བློ་འདི་རེད་ད། འགྲིག་སོང་ཡ་ད། གཏི་མུག་དེ་གི་དང་པོ་གཏི་མུག་གི་བྱེད་སྟངས་འདི། གཏི་མུག་དེ་གི་བྱེད་སྟངས་འདི་ག་འདྲ་རེད་ཟེར་ན། ཁོ་གི་ཆོས་ག་རེ་ཡིན་པ་ཡིན་ན་ཡང་སུ་གཅིག་ལ་མ་ལྟོས་པར་རང་རང་བསམ་བློ་བཏང་བསྡད་མཁན་གྱི་བསམ་བློ་འདི་རེད། འདི་འགྲིག་སོང་ཨ། རྟེན་འབྲེལ་བསམ་བློ་བཏང་མཁན་དེ་གིས་ཆོས་ག་རེ་ཡིན་པ་ཡིན་ན་ཡང་གཞན་ལ་བརྟེན་བསྡད་མཁན་གྱི་བསམ་བློ་འདི་རེད་ད། ད་འདི་གཉིས་བསྡུར་གནང་ད། ཨ་ནི་རྒྱུ་འབྲས་ཀྱི་རྟེན་འབྱུང་བསམ་བློ་བཏང་པ་ཡིན་ན་གཏི་མུག་མེད་པ་བཟོ་སྟངས་དེ་འདི་རེད་བ་ད། འགྲིག་སོང་ཡ་རྣམ་པ་ཚོ། དང་པོ་གཏི་མུག་འདི་གི་གཏི་མུག་འདི་འདིར་བསམ་བློ་ལོག་པ་ཅིག་རེད། ང་ཚོ་བློ་ལོག་ཤེས་སུ་རུ་བ། བསམ་བློ་ལོག་པ་རེད། བསམ་བློ་ལོག་པ་ཡིན་ཙང་ག་རེ་ཟེར་ན་ཁོ་ཡི་ཡུལ་ལོག་པ་འཛིན་བསྡད་དགོས་རེད། རྟེན་འབྲེལ་ཡིན་མཁན་དེ་ལ་རྟེན་འབྲེལ་རེད་མི་འདུག་ཟེར་ནས། རང་ངོས་ནས་མ་གྲུབ་པ་དེ་ལ་རང་ངོས་ནས་གྲུབ་པ་རེད་ཟེར་ནས་འཛིན་བསྡད་ཀྱི་ཡོད་རེད་ད། ཨ་ལས་ཨ་ལས། གཞན་ལ་བརྟེན་པ་དེ་ལ་ཁོ་ཡིས་གཞན་ལ་བརྟེན་མི་འདུག་ཟེར་ནས་འཛིན་བསྡད་མཁན་རེད་ད། གཏི་མུག་བདེན་པར་འཛིན་པའི་གཏི་མུག་ལབ་མཁན་དེ། འདི་འདྲ་ཡིན་པ་ཡིན་ན། ད་འབྲས་བུ་རྒྱུ་ལ་བརྟེན་པ་བསམ་བློ་བཏང་ཡོང་དུས་འབྲས་བུ་གཞན་ལ་བརྟེན་པ་རེད་བ་ད། ཨ་ནི་འབྲས་བུ་གཞན་ལ་བརྟེན། ཆོས་གཞན་ལ་བརྟེན་པ་དེ་གི་བསམ་བློ་དེ་དང་ཆོས་གཞན་ལ་མ་བརྟེན་པའི་བསམ་བློ་གཉིས་པོ་དེ་ནི་འགལ་འདུ་རེད་བ་ད། འགྲིག་སོང་ངས། འོ་འདི་རེད་ད། ག་རེ་ཟ། རྒྱུ་འབྲས་ཀྱི་རྟེན་འབྱུང་འདི་གི་གཏི་མུག་ད་མེད་པ། མཐོང་ན་གཏི་མུག་འབྱུང་མི་འགྱུར་གསུང་ཡས་འདི་རེད། ལམ་སང་ཡང་དུ་བ་མེ་ལ་བརྟེན་ནས་སྐྱེས་པ་རེད་ཟེར་ཡོང་དུས་གཏི་མུག་མེད་པ་ཆགས་ཀྱི་མི་འདུག་བ། འདི་འདྲའི་སྐད་ཆ་མ་རེད། རྒྱུ་འབྲས་ཀྱི་རྟེན་འབྱུང་ཡག་པོ་ཅིག་ཧ་གོ་ན། འབྲས་བུ་གང་ཡིན་པ་དེ་ཉིད་རྒྱུ་ལ་བརྟེན་གྱི་ཡོད་པ་འདི་བསམ་བློ་འཁོར་ཡོང་དགོས་རེད་བ། འབྲས་བུ་ཡག་ག་ཡིན་ན་རེད། སྡུག་ག་ཡིན་པ་ཡིན་ན་རེད། ག་རེ་བས་འབྲས་བུ་ཚང་མ་རྒྱུ་ལ་བརྟེན་ཤག་ཟེར་ནས་བསམ་བློ་འཁོར་ཡོང་དགོས་འདུག་བ། དེ་རྟེན་འབྲེལ་ཆགས་སོང་ཨ། འབྲས་བུ་རྒྱུ་ལ་བརྟེན་ནས་འབྲས་བུ་རྒྱུ་དང་འབྲེལ་བ་ཡོད་པ། འབྲས་བུ་རྒྱུ་ལ་བརྟེན་ནས་ཡོང་གི་ཡོད་པ་འདི་བསམ་བློ་འཁོར་ཡོང་དུས་རྟེན་འབྲེལ་ལབ་མཁན་འདི་རེད་བ་ད། དེ་ནས་འདི་སླེབས་ཡོང་དུས། ཨ་ནི་ཡི་གེ་གཏི་མུག་བདེན་པར་འཛིན་པའི་བདེན་འཛིན་འདི་གིས་ཨ་ལས་འབྲས་བུ་རྒྱུ་ལ་བརྟེན་ཡོད་མ་རེད་ལབ་ཡ་བསམ་བློ་འདི་བསམ་བློ་ལོག་པ་རེད་འདུག་བ། མ་རེད་པས། དཔེར་ན་ང་རང་ཚོ་རྣམ་རྟོག་གི་དབང་གིས། ཁོ་རང་ཕ་ཆོས་མི་གཅིག་གིས་ད་མཚམས་མཚམས་ལ་དུས་ཚོད་མ་རག་པ་ནམ་རྒྱུན་དཔེ་འགྲིག་པོ་ཡོད་པ་བྱས། རེད་བ། འགྲིག་པོ་ཡོད་པ་བྱས། ཉི་མ་རྟག་པར་ཕོན་བཏང་གི་ཡོད་པ་བྱས། སྐད་ཆ་ཅི་འདྲ་མི་འདྲ་བཤད་ཡོད་པ་བྱས། ཉི་མ་བདུན་གྱི་ཚོ་ད་ཉི་མ་བདུན་གོ་ཉི་མ་གསུམ་ཚོ་ཕོན་མ་བཏང་ན། ད་དེང་སང་ཕོན་བཏང་མི་འདུག་ཡང་གཅིག་བྱས་ཡིན་ས་རེད། ད་ངས་ནི་གལ་ཆེ་མེད། ཁོ་རང་གཅིག་བྱས་ཡིན་རེད། སེམས་ནང་རྣམ་རྟོག་སླེབས་ཀྱི་འདུག་མི་འདུག་སོ་སོའི་བསམ་པ་ནང་བཞིན་རེད། ཕ་རོལ་པོ་གི་གནས་སྟངས་འདི་མཐོང་ཡོད་མ་རེད་བ། ཡང་ན་དཀའ་ངལ་ཆེན་པོ་ཆགས་ཡོད་རེད། ཡང་ན་ཁ་པར་མེད་ས་ལ་སླེབས་བསྡད་ཡོད་རེད། ཡང་ན་མི་ད་ག་རེ་ཡིན་ན་རྐྱེན་ངན་པ་འཕྲད་སྲིད་པ་རེད་བ་ད། རེད་བ། འདི་བསམ་བློ་འདི་ང་ཚོ་ལ་འཁོར་གྱི་ཡོད་མ་རེད། ལམ་སང་རྣམ་རྟོག་གིས་ཨོ་ང་ལ་ཁྲོས་ཤག་ད་ཡང་ང་མཉམ་དུ་རོགས་པ་གཞན་དག་རག་ཡོད་ཀྱི་རེད་བསམ་བློ་འདི་འདྲ་འཁོར་གྱི་འདུག་མི་འདུག་ད་ངོ་མ་འདི་ག་རེ་ཟེར་ན། མི་དོ་བདག་ཁོ་རང་ཕར་འགྲོ་ནས་ག་རེ་བྱས་སོང་ཟེར་ནས། ཨ་ལས་ང་འགྲོ་ས་དེ་ལ་ཁ་པར་ཁྱོན་ནས་ཡག་པོ་མི་འདུག་ཨ་ནི་དེ་བྱས་ནས་འབྲེལ་བ་བྱེད་དུས་ཨ་ལས་ཟེར་ནས་བསམ་བློ་ད་གིན་གྱི་ཅིག་སྐད་ཆ་བཤད་མི་འདུག་ག་རེ་བྱས་ལ་བསམ་བློ་དེ་ཚང་མ་གཙང་མ་བཟོ་ཡོང་གི་འདུག་དཔེ་དེ་ནང་བཞིན་ད་དཔེ་ཏག་ཏག་འགྲོ་གི་ཡོད་ན་མེད་ན། དཔེ་དེ་ནང་བཞིན་འབྲས་བུ་རྒྱུ་ལ་བརྟེན་གྱི་མ་རེད་ལབ་ཡ་བསམ་བློ་སྡུག་ཅག་འདི་གིས་ཨ་ནི་འབྲས་བུ་རྒྱུ་ལ་བརྟེན་གྱི་ཡོད་པ་དེ་དངོས་ཡོད་གནས་ཚུལ་དང་མཐུན་པ་དེ་འགྲེལ་བཤད་རྒྱག་པ་རེད། དངོས་སུ་མཐོང་ཡ་དེ་རེད་བ་ད། དེ་གི་ཤིང་ནགས་དཀྱིལ་ལ་དུ་བ་ཐོན་གྱི་འདུག་ལབ་པ་ཡོད་ན། ཨ་མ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 ེ་མཐོང་གི་ཡོད་མ་རེད་བ། རེད་མ་རེད། ཤིང་ནགས་དཀྱིལ་ལ་ཐག་རིང་པོ་ཤིང་ནགས་དཀྱིལ་ལ་དུ་བ་དེ་འདྲ་མཐོང་ཡོང་དུས་ང་ཚོ་མེ་མཐོང་གི་ཡོད་རེད་པས། ལ། མཐོང་གི་ཡོད་མ་རེད་ལ། མཐོང་གི་ཡོད་མ་རེད་བ། ཡིན་ན་ཡང་དུ་བ་མཐོང་གི་ཡོད་རེད་བ། དུ་བ་མཐོང་ཡོང་དུས་བསམ་བློ་རྒྱབ་ལ་བསམ་བློ་ག་རེ་འཁོར་གྱི་འདུག་མེ་འདུག་འོ་མེ་ཡོད་པ་བསམ་བློ་འཁོར་ཡོང་གི་འདུག་བ། འོ་དེ་རེད། འདིར་བསམ་བློ་འཁོར་དུས་ཨ་ལས། མེ་ལ་བརྟེན་ནས་དུ་བ་སྐྱེས་བཞག་ལ་ཡིན། དུ་བ་དེ་ཉིད་མེ་དང་འབྲེལ་བ་འདུག་ལ་བསམ་བློ་མངོན་སུམ་དུ་མཐོང་ཡོང་གི་འདུག་བ། དེ་ཡིན་དུས་ཨ་ནི་དུ་བ་མེ་ལ་བརྟེན་པ། མེ་མེད་ན་ད་དུ་བ་མི་འབྱུང་བ། བ་ཡོད་མ་རེད། དུ་བ་དང་མེ་གཉིས་པོ་འདི་འབྲེལ་བ་ཡོད་པ་དེ་བསམ་བློ་འཁོར་ཡོང་དུས་ཨ་ནི་གཏི་མུག་བདེན་པར་འཛིན་པའི་བདེན་འཛིན་གྱི་བསམ་བློ་འདི་འཁོར་གྱི་ཡོད་མ་རེད། དུ་བ་དང་མེ་ཚང་མ་ཁོ་རང་ཁོ་རང་ངོས་ནས་གྲུབ་བསྡད་ཡོད་རེད་བསམ། ཁོ་རང་གླིང་ག་བཏང་བསྡད་ཡོད་རེད་དྲན་གྱི་ཡོད་རེད་ད། རང་དབང་རེད་དྲན་གྱི་ཡོད་རེད། དེ་ཡིན་ཙང་འདི་དངོས་སུ་མཐོང་ཡོང་དུས་འདི་བསམ་བློ་འདི་ལ་ཁ་གཏད་ཅིག་བཅག་ཡོང་གི་འདུག་བ། རྩ་མེད་བཟོས་མ་ཐུབ་ན་ཁོ་ལ་ཏོག་ཙམ་འགུལ་སྐྱོད་ཅིག་བཏང་ཐུབ་དང་། ཚོད་ཟིན་མ་ལབ་ཐུབ་དང་ང་ཚོ། རེད་བ། ཚོད་ཟིན་མ་ལབ་དུས་ཁོ་ཏོག་ཙམ་ཞེད་ཀྱི་རེད་བ། རྗེས་མ་ཏོག་ཙམ་གཏིང་ཟབ་ད་དེ་མ་གཏོགས་དཀོན་མཆོག་གསུམ་ལབ་དུས་ཁོ་ཨོ་ད་ད་ཞེད་སྣང་འདུག་བ་ལབ་ཀྱི་རེད་བ། གསར་ཁོ་ཅིག་ཞུ་ན་རྗེས་མ་ནི་བྱེད་ཀྱི་ཡོད་མ་རེད། ཨོ་མི་དེ་དཔེ་སྡུག་ཅག་རེད། དཀོན་མཆོག་གསུམ་དེ་ངན་ལ་ང་ད་ཉེས་ད་རག་སོང་ལབ་ཀྱི་རེད་བ། ཁོ་ཚོད་ཟིན་མ་ལབ་ཀྱི་ཡོད་རེད་དེ་དུས། རེད་བ། འབྲས་བུ་རྒྱུ་ལ་བརྟེན་པ། དུ་བ་མེ་ལ་བརྟེན་ཡོད་ཀྱི་བསམ་བློ་དེ་ཏོག་ཙམ་འཁོར་ཡོང་དུས་གཏི་མུག་བདེན་པར་འཛིན་པའི་བདེན་འཛིན་དེ། ཨོ་ད་ཁོ་ཧ་གོ་ཤག་ཟེར་ནས་འདི་ལ་ཁ་གཏད་ཆུང་ཆུང་ཅིག་བཅག་ཐུབ་པ་རེད་ད། དེ་ནས་འདི་སྒང་ལ་ཆ་ཤས་ལ་བཏགས་པའི་རྟེན་འབྲེལ་བསམ་བློ་བཏང་ཡོང་དུས་གཏི་མུག་བདེན་པར་འཛིན་པའི་བདེན་འཛིན་ཨོ་ད་ད་མི་འདུག་བ། ད་ད་གཟབ་གཟབ་བྱེད་དགོས་འདུག་བ་ཟེར་ནས་བསམ་བློ་འཁོར་དགོས་ས་རེད། རེད་བ། ད་བརྟེན་ནས་བཏགས་པའི་རྟེན་འབྲེལ་ལ་ཆོས་ཐམས་ཅད་རྟེན་འབྲེལ་ལ་ཡང་ད་ངེས་པ་གཏིང་ནས་རྙེད་ཡོང་དུས་དེ་ནས་གཏི་མུག་འཛིན་པའི་བདེན་འཛིན་ལ་ད་གཟབ་གཟབ་རག་ས་རེད་ཁོ་ད། རྗེས་མ་ནས་འཕག་འཚག་རྒྱག་ས་ཁོ་རང་ཡོད་མ་རེད། འདི་གཏི་མུག་མེད་པ་བཟོ་སྟངས་འདི་མཁྱེན་སོང་ཡ་ཅག་གཏི་མུག་འདི་གི་དང་པོ། འབྲས་བུ་རྒྱུ་ལ་བརྟེན་ཡོང་དུས་རྟེན་འབྲེལ་ལ་བསམ་བློ་འཁོར་ཡོང་གི་འདུག་བ། འདི་བསམ་བློ་འཁོར་ཡོང་དུས་གཏི་མུག་བདེན་པར་འཛིན་པའི་བདེན་འཛིན་འདི་གིས་འབྲས་བུ་རྒྱུ་ལ་བརྟེན་པ་བསམ་བློ་བཏང་གི་ཡོད་མ་རེད། འབྲས་བུ་དང་རྒྱུ་ཚང་མ་ཁོ་རང་གི་ངོས་ནས་གྲུབ་ཡོད་རེད་བསམ་བློ་འཁོར་གི་ཡོད་རེད། དེ་ལ་ཁ་གཏད་འདུག་བ་རེད། ག་དུས་ཡིན་ན་མི་གཞན་དག་ལ་རྐྱང་རྐྱང་བརྟེན་བསྡད་མཁན་མི་འདི་གིས་རེད་བ། དཔེར་ན་མི་གཞན་དག་ལ་རྐྱང་རྐྱང་བརྟེན་བསྡད་མཁན་ཡོད་པ་ཡིན་པ་ཡིན་ན་སོ་སོ་གཅིག་པུ་རང་མགོ་མ་ཐོན་པ་གཏན་འཁེལ་ཚར་བ་ད། རེད་བ། དང་པོ། གཏི་མུག་འདི་གི་བྱེད་སྟངས་ག་རེ་རེད་འདུག་འཛིན་སྟངས་ལབ་ཀྱི་རེད། དཔེ་ཆ་ནང་ལ་འཛིན་སྟངས་ལ་བྱེད་སྟངས། ཁོ་གི་བྱེད་སྟངས་ག་འདྲས་རེད་འདུག་ཨ་ནི་རྟེན་འབྱུང་བསམ་བློ་བཏང་མཁན་གྱི་བྱེད་སྟངས་ག་རེ་རེད་འདུག་འདི་གཉིས་པོ་འདི་འཆམ་གྱི་འདུག་མི་འདུག་འདི་བསམ་བློ་བཏང་ཡ། མ་འཆམ་ན་གཅིག་མེད་པ་བཟོ་རྒྱུ་རེད་བ་ད། རྒྱུ་མཚན་ཡོད་མཁན་དེ་རྒྱུ་མཚན་མེད་པ་དེ་མེད་མཁན་དེ་ལ་ཁ་གཏད་བཅག་རྒྱུ་རེད་བ་ད། མ་རེད་པས། གཅིག་གཡུག་རྒྱུ་རེད་བ། བློ་གཅིག་རང་གཅིག་གིས་བསམ་བློ་བཏང་སྟངས་གཉིས་ཡོད་པ་ཡིན་པ་ཡིན་ན་གཅིག་མེད་པ་བཟོ་རྒྱུ་རེད་མ་གཏོགས་བློ་གཅིག་རང་གཅིག་གིས་ཡུལ་གཅིག་ལ་བསམ་བློ་བཏང་སྟངས་གཉིས་སླེབས་ཀྱི་མ་རེད། འོ་དེ་འཛིན་སྟངས་འགལ་བ་ལས་བྱེད་སྟངས་འགལ་འདུ་ཡོད་པ་ཡིན་ཙང་ཨ་ནི། འབྲས་བུ་རྒྱུ་ལ་བརྟེན་ནས་རྟེན་འབྱུང་རེད་ལབ་བསམ་བློ་འཁོར་མཁན་གྱི་བློ་དེ་གིས་ཨ་ནི་རྟེན་འབྱུང་མ་རེད་ལབ་མཁན་བསམ་མཁན་ལ་ཁ་གཏད་བཅག་བཅག་པ་རེད་གསུངས་རེད། དེ་ཡིན་ཙང་རྟེན་ཅིང་འབྲེལ་བར་འབྱུང་བ་ནི། མཐོང་ན་གཏི་མུག་འབྱུང་མི་འགྱུར་གསུང་ཡས་དེ་འོ་དེ་ཡིན་ས་རེད་ད། ཡིན་ནའི་ཕྱག་དཔེ་དེ་ཚོ་ཀློག་གནང་དང་། རྒྱལ་བ་རིན་པོ་ཆེ་གིས་ད་ལྟ། དེ་ཁོ་ན་ལ་འཇུག་ག་རེ་ཟ། སྟོང་པ་དེ་ཁོ་ན་ཉིད་ལ་དབུ་མའི་ལྟ་བ་ལ་འཇུག་པའི་སྐོར་ལ་ངས་ཕྱག་དཔེ་ཅིག་ཡོད་རེད། ཨ་ནི་སེམས་ཀྱི་ཞི་བདེ་དང་མང་པོ་ཞེ་པོ་ཡོད་རེད། འདི་ནང་ལ་རྟེན་འབྲེལ་གྱི་རྣམ་གཞག་དམིགས་བསལ་གྱི་གསུངས་བཞག་ཡོད་རེད། འདི་ཚོ་ཏོག་ཙམ་ཀློག་གནང་དང་གོ་བདེ་པོ་ཞེ་པོ་གསུངས་ཡོད་རེད་ད། ཨ་ནི་བླ་མ་དངོས་སུ་ཞུས་ཡོད་པ་ཡིན་ཙང་གསུང་དེ་ལ་བརྟེན་ནས་བླ་མ་ལ་དཔེ་ཡིད་ཆེས་གཏིང་ནས་རྙེད། དད་པ་སྔོན་མ་ལས་ལྷག་འགྲོ་ཡས། ཨ་ནི་གསོལ་བ་སྨོན་ལམ་བཏབ་ས་དངོས་སུ་ཡོད་བསྡད་པ། ད་ལྟ་ང་ཚོ་ད། འདི་ནི་སྡུག་བསྔལ་འཕགས་པའི་བདེན་པ་གསུངས་ཡས་སངས་རྒྱས་བཅོམ་ལྡན་འདས་གསུངས་པ་རེད་དེ། དངོས་སུ་མཇལ་ཡས་ཁྱད་མི་འདུག་ང་རང་ཚོ་ད་སྐུ་རང་ལ་ད་གཟུགས་བརྙན་ལ་འདི་སངས་རྒྱས་བཅོམ་ལྡན་འདས་མ་རེད་དེ་སངས་རྒྱས་བཅོམ་ལྡན་འདས་གཟུགས་བརྙན་ཡིན་ཟེར་ནས་བསམ་བློ། རྒྱལ་བ་རིན་པོ་ཆེས་གསུངས་བཞག་གི་དེབ་དེ་ཚོ་ཀློག་པ་ཡིན་པ་ཡིན་ན་དངོས་སུ་བླ་མ་འདི་བཞུགས་བསྡད་པ་ཡིན་ཙང་ཁོང་གི་ཨ་ནི་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས། མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན། བྱམས་པ་དང་བརྩེ་བའི་བདག་ཉིད། ཨ་ནི་ད་ཆོས་ཟབ་ཅིང་རྒྱ་ཆེ་བ་གསུངས་པ་དེ་ཚོ་ལ་ཨ་ནི་ཡིད་ཆེས་དང་མོས་པ་བརྟན་པོ་རྙེད་ཡ་ལ་ཕན་ཐོགས་ཡོང་གི་རེད། ཨ་ནི་གསུང་ནི་ད་ཕལ་ཆེར་དེབ་ཕྲེང་154 60དུ་འདི་འདྲའི་ལྗགས་རྩོམ་གནང་ཚར། འདི་ང་རང་ཚོ་ཀློག་གི་ཡོད་མ་རེད། ཨིན་ཇིའི་དེ་ཚོ་ཡོད་མ། 100 200 300 400 500 དེ་འདྲ་ཀློག་གི་ཡོད་རེད། ང་རང་ཚོ་ཀློག་གི་ཡོད་མ་རེད་ད། འོ་འདི་དེ་ཚོ་ཀློག་ན་ཡག་པོ་ཡོད་རེད། རྟེན་འབྲེལ་ཁ་ཐུག་རྟེན་འབྲེལ་ཁ་ཐུག་མར་འགྲེལ་བཤད་རྒྱབ་པའི་སྐབས་ལ་ཨ་ནི། རྟེན་འབྲེལ་ཡན་ལག་12འདི་མར་གསུངས་ཡོད་རེད། བདེན་པ་བཞི་གསུངས། རྟེན་འབྲེལ་ཡན་ལག་12གསུངས། རྟེན་འབྲེལ་ཡན་ལག་ནི་མར་རྒྱུ་འབྲས་ཀྱི་རྟེན་འབྱུང་། དེ་ནས་ཆ་ཤས་ལ་བཏགས་པའི་རྟེན་འབྱུང་། དེ་ནས་བརྟེན་ནས་བཏགས་པའི་རྟེན་འབྱུང་། ཨ་ནི་སྟོང་པ་ཉིད་ལ་ངེས་ཏེ་འདི་འདྲ་ཞིག་རེད་ཟེར་ནས་མར་སྐུ་མདུན་རང་གིས་བྲིས་པ་ཙམ་མ་ཡིན་ཉམས་མྱོང་གི་ཐོག་ནས་གསུངས་བཞག་རྒྱུ་རྐྱང་རྐྱང་རེད། ཉམས་མྱོང་ཐོག་ནས་གསུངས་པ་དེ་ཁོང་སྟོང་པ་ཉིད་མངོན་སུམ་དུ་རྟོགས་ཚར་བ་རེད། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ད་འགྲེལ་བཤད་བརྒྱབ་པ་ཡིན་ན་ཉམས་མྱོང་གི་ཐོག་ནས་གསུངས་པ་རེད། ང་དང་ང་ཚོར་ད་ག་ཚིག་གཅིག་ཡར་ལེན་འདི་འགྲེལ་བཤད་རྒྱབ་དགོས་པ་མ་རེད་བ། མྱོང་ཐོག་རང་གི་ད་ཐོག་ནས་གསུང་གི་ཡོད་པ་ཡིན་ཙང་བྱིན་རླབས་ཅིག་ཡོད་ལ་ལས་སླ་ཡོད་རེད། འོ་མཁྱེན་སོང་ཡ། འདི་བཞག་གི་ཡིན་ད་མ་རེད། ད་བཞག་གོ། ཆུ་ཚོད་10པ་ཟིན་འགྲོ་འདུག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་རྟོགས་པ་རྣམས་རྟོགས་གྱུར་ཅིག་རྟོགས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། འོ་འདི་རེད། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། འབྲས་བུ་རྒྱུ་ལ་བརྟེན་པ་འདི་བདེན་པ་བདེན་རྐྱང་རེད་མ་གཏོགས་འདི་ལ་རྫུན་པ་ཡོད་མ་རེད་གསུངས་ར། བདེན་པ་དང་རྫུན་པ་བྱས་ན་བདེན་པ་འདི་དཔུང་ཆགས་ཀྱི་རེད་བ་ད། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་ཐོབ། སྨོན་པའི་དོན་ཀུན་དེ་དག་མྱུར་འགྲུབ་ཤོག། སྟོན་པ་གཅིག་དེ་ཁམས་སུ་བྱོན་པ་དང་། སྟོན་པ་གཉིས་པས་ཤིན་ཏུ་གསལ་བ་དང་། བསྟན་འཛིན་ཕུ་ནུ་ཤིན་ཏུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། འོ་ཡ། ལགས་སོ། ཐུགས་རྗེ་གནང་། ལྷན་རྒྱས་ཚང་མ། འདི་ཚིག་དེ་ཚོ་ཞོགས་པ་ཞོགས་པ་ཏོག་ཙམ་ཀློག་ནས་རེད་བ། བློ་ལ་སླེབས་པ་བཟོས། ཨ་ནི་ཏོག་ཙམ་དགོངས་པ་ཅིག་བཞེས་གནང་ན་ཡག་པོ་ཡོད་རེད་འདི། ཨོ། ཨ་ནི་རྗེས་མ་ཐུགས་རྗེ་གནང་། ང་རང་ཚོ་ཨ་ནི་རྐྱེན་ངན་པ་ག་རེ་སྤྲད་ཧ་གོ་མ་རེད་བ། རེད་བ། འདི་ཏོག་ཏོག་བསམ་བློ་བཏང་ཡོང་བ་ན་རྗེས་མ་མི་གཅིག་གིས་ཨོ་ད་བྱང་ཆུབ་ཀྱི་སེམས་སྒོམ་ལབ་དེ་ཡང་བྱང་ཆུབ་ཀྱི་སེམས་ཀྱི་ཚིག་འདི་བློ་ལ་ཡོད་པ་ཡིན་ན་མི་གཅིག་གིས་སྐྱོར་ཡོང་དུས་འདི་བག་ཆགས་བཞག་ཡ་ལ་ཕན་ཐོགས་ཡོང་གི་འདུག་བ། རེད་བ། ད་འདི་ག་ཤི་འགྲོ་བྱེད་དེ་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་ད་སྐར་ཆ་གཅིག་འཁོར་ཐུབ་པ་ཡིན་པ་ཡིན་ན་ད་ཞེ་པོ་རླབས་ཆེན་པོ་རེད་བ་ད། ཨ་ནི་འདི་སྐབས་དུ་མཉམ་དུ་སྟོང་པ་ཉིད་ལ་ངེས་ཏེ་འདི་འདྲས་རེད་ད། ཨ་ནི་མི་གཅིག་གིས་ཚིག་འདི་སྐྱོར་ཡོད་པ་ཡིན་ན་དངོས་སུ་ཁ་གྲག་མ་ཐུབ་པ་ཡིན་ན་འདི་ནང་ལ་ཅིག་སྔས་མ་ནམ་རྒྱུན་ནས་སྐྱོར་སྡོད་ཀྱི་ཡོད་པ་ཡིན་ཙང་དོན་དག་རོབ་རོབ་བསམ་བློ་བཏང་ཡ་འདི་ཚིག་འདི་དེ་ནང་བླུག་ཐུབ་པ་ཡིན་པ་ཡིན་ན་ད་འགྲིག་བསྡད་ཡོད་རེད་ད། ད་དམྱལ་བ་ནང་ལ་འགྲོ་མ་དགོས་ད་གཏན་འཁེལ་ཚར་བ་རེད་བ་ད། གང་ཡིན་ཟེར་ན་ང་རང་ཚོ་ཅིག་དཔུང་གཉིས་ཀྱི་སྟོབས་གཉིས་ཀྱིས་ད་ཏག་ཏག་ཟིན་བསྡད་ཡོད་རེད་བ་ད། ཉེན་ཁ་ཆེན་པོ་སྒང་ལ་མི་གཉིས་ཡག་པོ་ཅིག་འཇུ་ས་ཅིག་ཡོད་པ་ཡིན་ན། ཞེད་དགོས་ཡ་ཁྱོན་ནས་མི་འདུག་བ། རྐང་པ་འགུལ་སྐྱོད་བཏང་མ་ཐུབ་པ་ཡིན་ན་གཟུགས་པོ་ལིང་ལིང་ལ་འགྲོ་ཐུབ་ཀྱི་འདུག་དེ་ནང་བཞིན་ཐབས་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ཡིས་ད། ལོར་དང་རྒྱན་བཏགས་ཐུབ་པ་ཡིན་པ་ཡིན་ན་སྐྱེ་བ་ཕྱི་མ་འགྲིག་བསྡད་ཡོད་རེད་བ་ད། མ་རེད་པས། དེ་ཚིག་སོ་སོ་བློ་ལ་སླེབས་པ་གནང་ད་རེད་བ། ལགས་སོ། ཐུགས་རྗེ་ཨོ་གནང་། ལགས་སོ། ཐུགས་རྗེ་གནང་ད། བཀའ་དྲིན་ཆེ། དགེ་བཤེས་ལགས་བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། དགེ་བཤེས་ལགས་བཀའ་དྲིན་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་བདེ་ལེགས།